ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ང་ཚོའི་ལས་རིམ་དེའི་ནང་རྒྱ་རིགས་རྩོམ་པ་པོ་ཝང་ལི་ཞུང་ལགས་ནས་བོད་མི་ཚོས་རང་ལུས་མེར་སྲེག་ཕུད་གང་བྱེད་ཀྱི་ཡོད་དམ་ཟེར་བའི་རྩོམ་ཐོག་ལ་བཅར་འདྲི་ཞུས་པ་ཞིག་དང་། དེ་བཞིན་ཨ་རིའི་རླུང་འཕྲིན་ཁང་བཙུགས་ནས་ལོ་70་འཁོར་བའི་རིང་ལོ་70འི་ནང་ཡིད་རྟོན་རུང་བའི་རྒྱལ་སྤྱིའི་གསར་འགྱུར་ཞིག་ཏུ་གནས་ཐབས་བྱས་པའི་བརྒྱུད་རིམ་སོགས་ཐོག་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་ལ་བོད་སྐད་སྡེ་ཚན་གྱི་འགན་འཛིན་བློ་བཟང་རྒྱ་མཚོ་ལགས་གདན་འདྲེན་ཞུས་པ་དང་། ད་ནང་བཞིན་ཡང་ང་ཚོའི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་འཕྲིན་ལས་སྙན་གྲགས་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། དོ་དགོང་ཀུན་གླེང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་གཉིས་པ་འདིའི་ནང་། གཟའ་འཁོར་འདིའི་ནང་རྔ་པ་ནས་སླར་ཡང་རྒྱ་ནག་གཞུང་ལ་ངོ་རྒོལ་དུ་རང་ལུས་མེར་སྲེག་བཏང་གནང་མཁན་དགུང་ལོ་19་སླེབས་པའི་ཙོང་ཁོ་ཚང་གི་རིག་འཛིན་རྡོ་རྗེ་ལགས་ཀྱི་ད་ལྟའི་གནས་སྟངས་ཤེས་རྟོགས་མེད་པའི་སྐོར་དང་། ད་རེས་ལྷག་དཀར་ཉིན་བོད་ཀྱི་མདོ་ཁམས་ནང་ཆེན་དུ་བོད་མི་སེར་སྐྱ་མི་མང་གིས་ལྷག་དཀར་ལས་འགུལ་དང་འབྲེལ་སྡེབ་ལངས་བྱས་པའི་སྐོར་དང་། དེ་ཉིན་མདོ་ཁམས་ཀྱི་ཡུལ་ཤུལ་ཡི་ས་གནས་ཁྲི་འདུའི་བོད་མི་སེར་སྐྱ་མི་མང་རྣམས་ཀྱིས་ཀྱང་རྒྱ་ནག་གཞུང་ལ་ངོ་རྒོལ་རྒྱ་ཆེ་བྱས་ཡོད་པའི་གནས་ཚུལ་དང་། དེ་བཞིན་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་ཡིན། ཕྱི་ཚེས་8་ལྷག་དཀར་ཉིན་བོད་ཕྱི་ནང་གཉིས་སུ་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་རྒྱ་ཆེ་བྱུང་བའི་ཉིན། སླར་ཡང་མདོ་སྨད་རྔ་པའི་ནང་བོད་མི་གཞོན་ནུ་ཞིག་གིས་རྒྱ་ནག་གཞུང་གིས་བོད་མིའི་ཐོག་གི་སྲིད་བྱུས་ཀྱི་ཁ་གཏད་དུ་སྐུ་ལུས་མེར་སྲེག་བཏང་འདུག་གཞོན་ནུ་དེ་ནི་དགུང་གྲངས་19་སླེབས་པ་ཞིག་ཡིན་འདུག་ཁོང་ནི་མདོ་སྨད་རྔ་པའི་རྫོང་རྨེ་རུ་མའི་རུ་ཆེན་གཉིས་པའི་སྒར་བའི་ཙོང་ཁོ་ཚང་གི་ཕ་ཙོང་ཁོ་དང་མ་དུང་དཀར་གཉིས་ཀྱི་བུ་ཆུང་ཤོས་ཡིན་འདུག་མཚན་ལ་རིག་འཛིན་རྡོ་རྗེ་ཞེས་རྒྱུན་དུ་མི་ཚོས་རིག་པ་ཞེས་འབོད་ཀྱི་ཡོད་འདུག་པ་དང་། ཆུང་དུས་རྔ་པའི་ཀིརྟི་དགོན་པར་གྲྭ་པ་གནང་ཞིང་2010་ལོར་དགོན་པ་བཞག་དགོས་བྱུང་ཡོད་འདུག་གྲྭ་པ་ཡིན་སྐབས་རྒྱུན་དུ་ཕུག་རོན་མང་པོ་གསོ་སྐྱོང་གནང་པར་ཧ་ཅང་དགའ་པོ་གནང་པ་སོགས་ཀྱི་བྱམས་སེམས་ཅན་ཞིག་ཡོད་པ་ཡུལ་མི་ཚོས་ངོ་སྤྲོད་གནང་འདུག་བོད་ཀྱི་ཕྱི་ཕྱོགས་སུ་ད་བར་གནས་ཚུལ་འབྱོར་བར་གཞིགས་ན། ཁོང་གི་སྐུ་ལུས་མེར་སྲེག་བཏང་བའི་སྐབས་སམ་བཏང་ཚར་བའི་རྗེས་སུ་རྒྱ་ནག་གཞུང་གི་ཉེན་རྟོག་པ་དང་དམག་མིས་ཁོང་བཙན་ཁྲིད་བྱས་ཏེ། རྔ་པའི་སྨན་ཁང་དང་དེའི་རྗེས་འབར་ཁམས་སུ་ཁྲིད་ཡོད་པའི་གནས་ཚུལ་འདུག་ད་ལྟའི་ཆར་ཁོང་གི་གནས་སྟངས་གནས་ཚུལ་གསལ་པོར་ཤེས་རྟོགས་མེད། ད་དུང་རྒྱ་ནག་གཞུང་གིས་དེང་སྐབས་མཚོ་སྔོན་ཞིང་ཆེན་ཟེར་བའི་ཁོངས་བཅུག་པའི་བོད་སའི་མདོ་སྟོད་ཡུལ་ཤུལ་གྱི་ཁྲི་འདུའི་ནང་ད་རེས་ལྷག་དཀར་ཉིན་མོའི་ཞོགས་པའི་ཆུ་ཚོད་10་པ་ཙམ་ལ་དེ་ཁུལ་གྱི་གཟི་དཀར་དགོན་པ་ཞུ་བའི་དགེ་འདུན་པ་བརྒྱ་ཕྲག་གིས་དབུས་པའི་ས་གནས་སེར་སྐྱ་སྟོང་ཚོས་རྫ་སྟོད་གྲོང་ནང་རྒྱ་ནག་གཞུང་ལ་ངོ་རྒོལ་ཆུ་ཚོད་མང་པོའི་རིང་བྱས་ཡོད་འདུག། བརྙན་པར་འདི་ནང་གཟིགས་པ་བཞིན་ཁོང་རྣམ་པས་དགོས་འདུན་གཙོ་ཆེར་བཞི་བཏོན་པ་མངོན་པའི་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་། པཎ་ཆེན་རིན་པོ་ཆེ་གཙོས་ཉེས་མེད་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པ་དང་། བོད་མིའི་སྐྱིད་སྡུག་མཉམ་མྱོང་དང་། བོད་མིའི་ཚེ་སྲོག་ལ་བརྩི་བཀུར་དགོས་པ་དང་། བོད་མིའི་སྐད་ཡིག་ལ་མཐོང་ཆེན་བྱེད་དགོས་པ་གསུངས་འདུག། དེ་ཉིན་དགེ་འདུན་པ་དེ་རྣམས་ཀྱིས་དགོན་པ་ནས་སྤྱི་ལེ་12་ལྷག་ཙམ་ལ་ཡོད་པའི་རྫ་སྟོད་གྲོང་དུ་ཞུ་འབོད་རྔམ་སྟོན་ལ་ཕེབས་སྐབས། ལམ་བར་གྱི་ཟམ་པ་ཞིག་ཏུ་རྒྱ་དམག་འབོར་ཆེན་གྱིས་བཀག་འགོག་བྱས་འདུག་པ་དང་། དགེ་འདུན་པ་ཚོས་མ་ཁག་པར་ད་དུང་སྤྱི་ལེ་1་ཙམ་ཨུ་ཚུགས་བསྐྱོན་པའི་སྐབས། ས་གནས་ཀྱི་བོད་མི་སེར་སྐྱ་མི་མང་སྟོང་ཚོ་དེ་ག་འབྱོར་ཏེ། ཚང་མས་ལྷན་དུ་ཆུ་ཚོད་3་ལྷག་ཙམ་རིང་སྐད་འབོད་གནང་ཡོད་འདུག། དེ་སྐབས་རྒྱ་ནག་གཞུང་གི་ཉེན་རྟོག་དམག་མི་མང་པོ་འཛོམས་པ་དེ་ཚོས་མེ་མདའ་སོགས་བརྒྱབ་མེད་པ་དང་སློབ་གསོ་མང་པོ་བརྒྱབ་པའི་གནས་ཚུལ་འདུག། ཉེ་སྔོན་འདས་པའི་ཉིན་ཤས་ནང་རྒྱ་ནག་གཞུང་གི་ལས་བྱེད་དང་དཔུང་གིས་གཟི་དཀར་དགོན་དུ་འོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་བ་ཀརྨ་པ་མཆོག་གི་སྐུ་པར་སོགས་སྔོག་བཤེར་གྱིས་འཕྲོག་པ་སོགས་དང་མི་སོགས་འཛིན་བཟུང་བྱས་ཡོད་འདུག། དེ་ཉིན་ལྷག་དཀར་གྱི་ལས་འགུལ་རྣམ་པ་རྒྱ་ཆེ་དང་བཅས་མདོ་སྟོད་ནང་ཆེན་ནང་བོད་མི་སེར་སྐྱ་མི་མང་སྟོང་ཚོས་སྡེབ་ལངས་བྱས་ཡོད་འདུག། ཚེ་རིང་སྐྱིད་ལགས་ཀྱིས་ནང་ཆེན་ནས་འབྱོར་བའི་གནས་ཚུལ་ངོ་སྤྲོད་གནང་གི་རེད། ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་འདི་ནི་ཚེས་8་ཀྱི་ཉིན་ཏེ་ལྷག་དཀར་གྱི་ཉིན་མོ་བོད་མདོ་ཁམས་ནང་ཆེན་རྫོང་ཐོག་གི་དགོན་པའི་འདུ་ཁང་གི་ཐང་ཆེན་དང་ཡང་མཐའ་འཁོར་གཡས་གཡོན་སོགས་སུ་བོད་མི་བརྒྱ་ཕྲག་མང་པོ་ཅིག་མཉམ་འཛོམས་ཀྱི་སྒོ་ནས་ལྷག་དཀར་སྲུང་བརྩི་བྱེད་ཀྱིན་པའི་རྣམ་པ་རེད། བོད་མི་ཚོས་ལག་ཏུ་རྩམ་སྐྱ་དང་པོད་དཔེ་བཟུང་ནས་མ་ཎི་བགྲང་བཞིན་འདུ་འཛོམས་བྱུང་ཡོད་འདུག་ལ། གནས་ཚུལ་འགྲེལ་བརྗོད་པས་བརྗོད་དོན་ལྟར་ན། བོད་མི་ཚོས་རྩམ་སྐྱ་འགམ་པ་དེ་ནི་བོད་མིའི་འཚོ་བ་དང་སྡུག་བསྔལ་མཚོན་ཐབས་བྱས་ཡོད་པ་དང་། ཡང་ཉིན་དེའི་ཞོགས་པ་ནས་བོད་མི་ཚོ་དགོན་པར་མཆོད་མཇལ་དུ་འགྲོ་བ་དང་། དགོན་པ་གི་གཡས་གཡོན་ནས་ལྷན་འཛོམས་བྱས་ཡོད་འདུག། གནས་ཚུལ་མཁོ་འདོན་པས་བརྗོད་དོན་ལྟར་ན། བོད་མི་ཚོས་རྒྱལ་བ་རིན་པོ་ཆེའི་ཞབས་བརྟན་ངག་ནས་གྱེར་བ་དང་། སྐུ་སྲོག་ལྷ་རྒྱལ་གྱི་བསང་གསོལ་གཏོང་བ་སོགས་བྱས་ཡོད་འདུག། ད་ཡང་ ཡང་རྣམ་པ་ཚོས་གཟིགས་བཞིན་པ་འདི་ནང་ཆེན་རྫོང་ལྟག་གི་སྲང་ལམ་གཞན་གཅིག་རེད་འདུག་ལ། སྲང་ལམ་གཡས་གཡོན་དུ་བོད་མི་ཚོ་བང་བསྒྲིགས་ཏེ་སར་བསྡད་པ་དང་། ངག་ནས་མ་ཎི་ཡིག་དྲུག་གི་གསུང་ངག་གྱེར་བ་དང་། ཡང་རྒྱལ་བའི་ཞབས་བརྟན་གྱེར་བ། བོད་ཆས་གྱོན་པ་སོགས་གཅིག་མཚུངས་ཀྱིས་ལྷག་དཀར་ཉིན་མོ་སྲུང་བརྩི་བྱས་ཡོད་པ་མ་ཟད། ནང་ཆེན་རྫོང་ཐོག་གི་འདུ་ཁང་གི་ཐང་ཆེན་དང་ཁྲོམ་ལམ། ལུས་རྩལ་ར་བ་སོགས་སུ་ཉི་མ་འདིར་བོད་མི་མང་པོ་ཅིག་འཛོམས་ཏེ། ཚང་མ་གིས་ཉིན་ཧྲིལ་པོར་ལྷག་དཀར་སྲུང་བརྩི་བྱས་ཡོད་འདུག་ཐེངས་འདིར་ཁམས་ནང་ཆེན་རྫོང་ཐོག་གི་ལྷག་དཀར་སྲུང་བརྩི་གི་ཉིན་མོ་ལྷན་འཛོམས་བྱུང་མཁན་གྱི་བོད་མི་ཕལ་ཆེ་ཤོས་ནི་རོང་འབྲོག་མང་ཚོགས་ཀྱི་བོད་མི་ཡིན་པ་དང་། ལྷག་པར་དུ་གཞོན་སྐྱེས་རེད་འདུག་ཅེས་གནས་ཚུལ་མཁོ་སྤྲོད་པས་བརྗོད་ཀྱི་འདུག། ཡང་གནས་ཚུལ་ནང་འཁོད་དོན་ལྟར་ན། ཁམས་ནང་ཆེན་གྱི་རྫོང་ཐོག་བོད་མི་རྣམས་ཀྱིས་ཉིན་ཧྲིལ་པོ་དེ་ཞོགས་པ་ནས་ལྷན་འཛོམས་ཀྱིས་དགོང་མོ་མུན་རུབ་རྗེས་ཕྱི་ནས་ཀི་ཀི་སོ་སོ་ལྷ་རྒྱལ་གྱི་སྐུ་འདྲ་འདེབས་གཞི་སོ་སོའི་ཡུལ་དུ་ལོག་ཡོད་འདུག། ཉིན་འདིར་བོད་མི་ཚོས་ཁ་འདོན་འདོན་པ་དང་རྩམ་སྐྱ་འགམ་པ་སོགས་ཀྱི་སྐབས། རྒྱ་ནག་གི་ཉེན་རྟོག་པ་དང་དམག་མི་རྣམས་ཀྱིས་མི་མང་འཛོམས་སར་སུན་གཙེར་དང་ཡང་འཐོར་བཤིག་གཏོང་རྒྱུ་ལ་སོགས་པའི་དྲག་གནོན་བྱས་ཡོད་མི་འདུག་ལ། ཉེན་རྟོག་པ་དང་དམག་མི་ཚོས་བོད་མི་ཚོ་འཛོམས་ས་གི་ཐག་རིང་ས་ནས་ལྟ་རྟོག་བྱས་ཏེ་བསྡད་ཡོད་པ་ལས། ཉི་མ་འདིར་བོད་མི་འཛིན་བཟུང་གི་གནད་དོན་དང་ཡང་རྒྱ་ནག་གཞུང་གིས་དྲག་གནོན་སོགས་བྱུང་ཡོད་པའི་གནས་ཚུལ་ཐོན་མེད། བོད་ཀྱི་རྒྱལ་ས་ལྷ་ས་ནས་འབྱོར་བའི་གནས་ཚུལ་ལ་གཞིགས་ན། ཉེ་དུས་གནས་མཆོག་རྒྱ་གར་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུས་ནས་བོད་ནང་ཕྱིར་ལོག་བྱེད་མཁན་བོད་མི་བརྒྱ་ཕྲག་འགའ་ཤས་རྒྱ་ནག་གཞུང་གིས་དམ་དྲག་བཀག་ཉར་བྱས་བཞིན། ལྷ་སར་འབྱོར་བའི་རྗེས་སྔོན་ལ་འབྲེལ་ཡོད་ཀྱི་གཞུང་གི་ལས་ཁུངས་ཁག་གིས་ཁོང་ཚོར་དྲི་ཞིབ་བྱས་པ་དང་། ཁོང་ཚོའི་ཁོངས་ནས་བོད་མི་བརྒྱ་ཕྲག་འགའ་ཤས་ཤིག་ཉེན་རྟོག་མི་སྣས་ཁྲིད་དེ། ལྷ་སའི་སེ་རའི་ལམ་དང་ལྕང་སུ་ལམ་ལ་ཡོད་པའི་མགྲོན་ཁང་གཉིས་ཀྱི་ནང་སློབ་སྦྱོང་འཛིན་གྲྭ་ཡིན་ཅེས་བཀག་ཉར་བྱས་ཏེ། ནང་མི་སྤུན་མཆེད་དང་ཡང་ཐུག་འཕྲད་བྱེད་མ་བཅུག་པར་བཀག་ཉར་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་ཡོད་པར་གཞིགས་ན། ཕྱི་ཟླ་4པའི་ནང་མ་གཏོགས་རྒྱ་ནག་གཞུང་གིས་བོད་མི་དེ་རྣམས་གློད་གྲོལ་བཏང་གི་མེད་པའི་བཟོའི་གནས་ཚུལ་འདུག། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་བོད་ནང་གི་ཛ་དྲག་པའི་གནས་སྟངས་ལ་རྒྱལ་སྤྱིའི་བར་འདུམ་དང་རྒྱ་ནག་གཞུང་གི་དྲག་གནོན་ཚོད་འཛིན་གྱིས་གྲོས་མོལ་གནང་དགོས་པའི་རེ་སྐུལ་དང་འབྲེལ། ད་རེས་ཕྱི་ཚེས་8ལྷག་དཀར་ཉིན་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་འཛམ་གླིང་ཡོངས་ཁྱབ་ལས་འགུལ་བཀོད་ཁྱབ་གནང་བའི་ཉིན། བོད་ཕྱི་ནང་གང་སར་མར་མེའི་ཁྲོམ་སྐོར་དང་བསྔོ་སྨོན་སྐད་འབོད་ལ་སོགས་པའི་ལས་འགུལ་རྒྱ་ཆེ་བྱུང་བའི་ནང་། བོད་ཀྱི་ཕྱི་ཕྱོགས་སུ་བྱུང་བའི་ལས་འགུལ་ཁག་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བདུན་ཕྲག་འདིའི་གཟའ་ལྷག་པ་ཡིན་ན་ད་རྒྱུན་དུ་དང་མ་འདྲ་བའི་ལྷག་དཀར་གྱི་ཉིན་མོ་ཞིག་ཆགས་ཀྱི་ཡོད་རེད། ད་བཙན་བྱོལ་བོད་གཞུང་གི་ཡིན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཅིག་སྤེལ་དགོས་པའི་སྐུལ་མ་གནང་ཡོད་རེད། ཝ་ཤིང་ཊོན་ཆ་བཞག་པ་ཡིན་ན་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ད་ཉེ་ལམ་བོད་ནང་ལོགས་ཀྱི་གནས་ཚུལ་ལ་ད་རྒྱ་ནག་གཞུང་གི་མདུན་ལ་གཞུང་ཚབ་ཁང་གི་མདུན་ལ་ངོ་རྒོལ་སྤེལ་ཡོད་རེད། རྒྱ་ནག་གཞུང་ཚབ་ཁང་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བས་སྐད་འབོད་ཤུགས་ཆེ་བརྒྱབ་ཡོད་པས། ང་ཚོས་རྒྱ་ནག་གཞུང་ཚབ་ཁང་དུ་ལན་འདེབས་འདྲ་ཡོད་མེད་འབྲེལ་བ་བྱེད་རྩིས་བྱས་ཀྱང་གཞུང་ཚབ་ཁང་ནས་ཚུར་ལན་སྤྲད་མཁན་མ་བྱུང་། ངོ་རྒོལ་ལས་འགུལ་འདི་ལྟ་བུ་ནི་འཛམ་གླིང་གི་གྲོང་ཁྱེར་མང་པོའི་ནང་བརྒྱབ་ཡོད་པས། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་མི་བརྒྱ་ཕྲག་ལྷག་འདུ་འཛོམས་བྱས་པ་དང་། མུ་མཐུད་ནས་ཁ་ན་ཌའི་རྒྱལ་ས་ཊོ་རོན་ཊོར་བོད་མི་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཡོད་པ་མ་ཟད། ཨ་མི་རི་ཀ་དང་ཁ་ན་ཌའི་གྲོང་ཁྱེར་20ལྷག་གི་ནང་འདུ་འཛོམས་དེ་འདྲ་བ་བྱུང་ཡོད་པ་རེད། དེ་བཞིན་ལེ་ཏིན་ཨ་མི་རི་ཀའི་ཡུལ་གྲུ་མེག་སི་ཀོ་དང་བྷ་ར་ཟིལ། ཨར་ཇེན་ཊི་ན་སོགས་སུ་འདུ་འཛོམས་བྱུང་ཡོད་པ་དང་། ཡུ་རོབ་ཁུལ་དུ་བོད་མི་ཡོད་སའི་ས་ཁུལ་དབྱིན་ཇིའི་རྒྱལ་ས་ལོན་ཌོན་དང་། ཧྥ་རན་སི། སུད་སི། སུའི་ཌེན། ཨོ་སི་ཀྲི་ཡ། སི་པེན། ཨི་ཊ་ལི། ཕོ་ལན། འཇར་མ་ནི་སོགས་ཀྱི་གྲོང་ཁྱེར་མང་པོའི་ནང་གདུང་སེམས་མཉམ་སྐྱེད་ཀྱི་འདུ་འཛོམས་བྱུང་ཡོད་ཅིང་། ཤར་ཕྱོགས་ཀྱི་ཡུལ་གྲུ་ར་ཤི་ཡ་དང་ཉི་ཧོང་། ལྷོ་ཀོ་རི་ཡ། ཐའེ་ཝན་བཅས་ནང་སྨོན་ལམ་དང་སྐད་འབོད་འགོག་རྐྱེན་མེད་པར་འཚོགས་ཐུབ་པ་བྱུང་ཡོད་ཀྱང་། བལ་ཡུལ་ནང་མཆོད་རྟེན་བྱ་རུང་ཁ་ཤོར་དུ་ལྷག་དཀར་ཉིན་གྱི་མར་མེ་སྨོན་ལམ་ཆེད་བོད་མི་འདུ་འཛོམས་བྱེད་རྒྱུར་བལ་ཡུལ་གཞུང་གིས་བཀག་སྡོམ་བྱས་འདུག། རྒྱ་གར་གྱི་གྲོང་ཁྱེར་དང་བོད་མི་གནས་སྡོད་བྱེད་སའི་ས་ཆ་ཚང་མའི་ནང་གདུང་སེམས་མཉམ་སྐྱེད་བྱས་ཡོད་པ་དང་། ལྷག་པར་དུ་བཙན་བྱོལ་བོད་མིའི་བསྟི་གནས་གཙོ་བོ་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམས་འཛོམས་གནང་བ་དང་། བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་སྐུལ་མ་གནང་བ་ལྟར། ལྷག་དཀར་ཉིན་རྒྱལ་སྤྱི་ནང་བོད་ཀྱི་ཛ་དྲག་གི་གནས་སྟངས་གོ་རྟོགས་སྤེལ་རྒྱུའི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཐུབ་ཡོད་པ་རེད། ཕྱི་རྒྱལ་གསར་འགོད་པར་བཀའ་མོལ་གནང་པའི་སྐབས་སུ། བཀའ་བློན་ཁྲི་པ་མཆོག་གིས་བོད་ཀྱི་ཛ་དྲག་གནས་སྟངས་ཐད་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བར་འདུམ་གནང་དགོས་པའི་སྐུལ་མ་གནང་འདུག། As our movement is based on non-violence, and dialogue has to be the main path through which we དེ་བཞིན་ཁོང་གིས་ང་ཚོའི་ལས་འགུལ་ནི་འཚེ་མེད་ཞི་བར་བརྟེན་ཡོད། བོད་ཀྱི་གནད་དོན་དེ་གཙོ་བོ་གྲོས་མོལ་ལམ་ནས་སེལ་དགོས་ཀྱི་རེད། དེར་བརྟེན་ཕྱོགས་གཉིས་ཀར་ཕན་པའི་དབུ་མའི་ལམ་དེ་གལ་ཆེན་པོ་རེད། དབུ་མའི་ལམ་ནི་འོས་ཤིང་འཚམས་པ་རེད་ཅེས་གསུངས་འདུག། Hence, middle way is relevant. རྒྱ་ནག་གཞུང་གིས་བོད་མིའི་ས་ཁུལ་དུ་རང་ལུས་མེར་སྲེག་གི་གནས་ཚུལ་དེ་རྒྱུན་ལྡན་བཞིན་ཕྱི་ཕྱོགས་ནས་ངན་སྐུལ་རྒྱག་པ་ཞིག་ཡོད་པ་རེད། འོན་ཀྱང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གིས་འཁྱོག་བཤད་བྱས་པ་ལ་ངོས་འཛིན་གནང་གི་མེད་ལ། བོད་ནང་གནས་སྟངས་ཛ་དྲག་པོ་ཡོད་པ་ངོས་འཛིན་གྱིས་དེར་བློ་འཚབ་ཆེན་པོ་ཡོད་ལུགས་གསུངས་ཡོད་པ་རེད། ཡང་དེ་རིང་ལྷོ་ཨ་ཧྥེ་རི་ཁའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་འདུག། དེ་རིང་ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་བར་ཆེད་བཅར་གནང་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཆོས་དཔོན་ཊུ་ཊུ་མཆོག་ནི་དམིགས་བསལ་གྱི་མཛའ་གྲོགས་ལྡན་པའི་བློ་གྲོགས་ཤིག་ཡིན་པས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་གནམ་ཐང་དུ་ཆོས་དཔོན་ཊུ་ཊུ་མཆོག་ཕེབས་བསུར་ཆེད་བཅར་ I've come to see my friend, His Holiness, the best birthday present. གནམ་ཐང་ལ་གསར་འགོད་པས་བཅར་འདྲི་ཞུས་པའི་སྐབས་ལ། ཆོས་དཔོན་ཊུ་ཊུ་མཆོག་གིས་དུས་ཤེས་གོང་ཁོང་གི་དགུང་གྲངས་80འི་འཁྲུངས་སྐར་སྐབས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཀར་བཅར་མ་ཐུབ་པས། དེ་རིང་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་བར་བཅར་ཡོད་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་ཐུབ་པ་བྱུང་བ་དེ་ནི་ཁོང་ལོ་80ར་ཕེབས་པའི་སྐྱེས་སྐར་གྱི་ལག་རྟགས་ཡག་ཤོས་དེ་ཡིན་ཅེས་གསུངས་འདུག། ལྷོ་ཨ་ཧྥེ་རི་ཁའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་མ་ཐག་རྒྱ་གར་གྱི་གནད་ཡོད་མི་སྣ་མང་པོ་དང་བཅས་བཞུགས་སྒར་གྱི་གཙུག་ལག་ཁང་ལ་ཆོས་དཔོན་ཊུ་ཊུ་མཆོག་ལ་དགའ་བསུའི་འདུ་འཛོམས་ཤིག་གནང་ཡོད་འདུག་པ་དང་། འདུ་འཛོམས་སར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། ད་དངོས་གནས་འཛམ་བུ་གླིང་འདི་སྒང་ལ་སྙན་གྲགས་ཡོད་བསྡད་མཁན། དེ་སྙན་གྲགས་དེ་གཅིག་གཅིག་གི་གནས་ཚུལ་བྱེ་བྲག་པ་རུ་གཅིག་བྱུང་བའི་རྐྱེན་གྱིས་སྙན་གྲགས་བྱུང་བ་ཕལ་ཆེར་མ་རེད། ལོ་ནས་ལོ་བསྟུད་མི་ཚེ་གཅིག་གི་རིང་ལ་དངོས་གནས་རང་གཅིག་གཞན་ཕན་གྱི་བྱ་བ་རླབས་ཆེན་མཛད་མཁན། དེ་འདྲ་གཅིག་གི་ད་མི་གཅིག་དེར་དེ་ཕེབས་བྱས་ང་ཚོ་དེ་དགའ་བསུ་ཞུ་ཡག་གི་གོ་སྐབས་བྱུང་བ་རེད། ང་ཚོ་ཚང་མ་ལོ་དངོས་གནས་རང་གཅིག་སེམས་ནས་དགའ་སྤྲོ་སྐྱེ་ཡག་དང་གཅིག་སྤོབས་པ་སྐྱེ་ཡག་ཅིག་བྱུང་སོང་། འཛམ་གླིང་གི་ཞི་བདེའི་དེད་དཔོན་ཡིན་པའི་ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་རིང་མིན་ཉིན་ཤས་རིང་བཞུགས་སྒར་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་དང་སློབ་གྲྭ་ཁག་སོགས་ལ་འཚམས་འདྲི་གནང་རྒྱུ་ཡིན་པ་རེད། དེང་སྐབས་ཨ་མི་རི་ཀའི་ཆབ་སྲིད་ནང་རིང་མིན་ཨ་རིའི་སྲིད་འཛིན་གྱི་འོས་བསྡུ་སླེབས་གྲབས་ཡོད་པ་དང་། དེང་སྤྱི་མཐུན་ཚོགས་པས་ཕྱི་ལོ་2012ཀྱི་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་ནང་དུ་ཁོང་ཚོའི་འོས་མི་འདེམས་ཐོན་ཕྱིར་མངའ་སྡེ་ཁག་ནང་འོས་བསྡུ་འགྲོ་བཞིན་ཡོད་པས། གཟའ་འཁོར་འདི་ནང་རྙིང་ཞེན་རིན་ཐང་ཕྱོགས་ལ་ཡོད་པའི་གྲོས་ཚོགས་པ་ཟུར་པ་སྐུ་ཞབས་རིག་སན་ཊོ་རམ་ཞུ་བ་འོས་བསྡུའི་ནང་སྔོན་དུ་སླེབས་པའི་སྐོར་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། རེས་གཟའ་མིག་དམར་ཉིན་མོ་ཨ་རིའི་མངའ་སྡེ་མི་ནི་སོ་ཊ་དང་ཁོ་ལོ་ར་ཌོ། མི་ཛུ་རི་བཅས་གསུམ་པོའི་ནང་ཨ་རིའི་སྤྱི་མཐུན་ཚོགས་པས་སྲིད་དོན་ཚོགས་པ་དེས་ཨ་རིའི་ཕྱི་ལོ་2012ཀྱི་སྲིད་འཛིན་འོས་མིའི་ཐོག་འོས་བསྡུ་བྱས་སྐབས། འོས་བསྡུའི་གྲུབ་འབྲས་ཀྱིས་འོས་བསྡུའི་ཁ་ཕྱོགས་གསར་པ་ཞིག་ལ་ཁྲིད་ཡོད་པ་རེད། དེ་ཉིན་སྤྱི་མཐུན་ཚོགས་པའི་འོས་མི་བཞི་ཡོད་པའི་ནང་ནས་ད་བར་འོས་བསྡུའི་ནང་སྔོན་དུ་ཐོན་བཞིན་པའི་མངའ་སྡེ་མེ་ས་ཆུ་སེ་ཊི་གི་སྤྱི་ཁྱབ་སྲིད་སྐྱོང་ཟུར་པ་མིཊ་རོམ་ནིའི་འོས་གྲངས་ལ་མངའ་སྡེ་ཕེན་སིལ་ཝེ་ནི་ཡ་ཡི་སྤྱི་ཁྱབ་སྲིད་སྐྱོང་ཟུར་པ་རིག་སན་ཊོ་རམ་ཞུ་བས་ཕམ་ཉེས་བཏང་ཡོད་པ་རེད། རེས་གཟའ་མིག་དམར་གྱི་སྔོན་འགྲོའི་འོས་བསྡུ་དེའི་ནང་སྐུ་ཞབས་རིག་སན་ཊོ་རམ་ལ་མངའ་སྡེ་ཁོ་ལོ་ར་ཌོ་དང་མི་ནི་སོ་ཊ། མི་ཛུ་རི་གསུམ་ཀ་ནང་འོས་གྲངས་འོས་མི་གཞན་གསུམ་པོ་ལས་མང་བ་ཐོབ་སྟེ། ཨ་རིའི་སྤྱི་མཐུན་ཚོགས་པའི་རྙིང་ཞེན་སྡེ་པར་སྐུ་ཞབས་མིཊ་རོམ་ནི་གི་ཁ་གཏད་དུ་གདམ་ག་གཞན་ཞིག་བྱུང་ཡོད་པ་རེད། Conservatism is alive and well in Missouri and Minnesota. འོ་ཙི། ཨ་མི་རི་ཀའི་མངའ་སྡེ་མི་ཛུ་རི་དང་མི་ནི་སོ་ཊའི་ནང་ལ་རྙིང་ཞེན་རིང་ལུགས་པ་ལེགས་པར་གནས་འདུག། ངོས་རང་འདིར་སླེབས་ཐུབ་པར་དགའ་པོ་བྱུང་། མི་ཛུ་རིའི་མི་མང་ཚོར་ངས་ཐུགས་རྗེ་ཆེ་ཡག་པོ་ཞིག་ཞུ་ཐུབ་ཀྱི་མི་འདུག། ཁྱེད་ཚོ་ཚང་མར་ངས་ཐུགས་རྗེ་ཆེ་ཞུ་གི་ཡོད། And in Minnesota. སྐུ་ཞབས་སན་ཊོ་རམ་གྱི་གཏམ་བཤད་ནང་ཁ་གཏད་པ་སྐུ་ཞབས་རོམ་ནི་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་གཅིག་མཚུངས་ཡིན་ལུགས་བརྗོད་པར། I hope you have been listening to our message. ངའི་རེ་བར་ཁྱེད་ཚོས་ང་ཚོའི་བརྡ་ལན་གསན་ཡོད་པའི་རེ་བ་ཡོད། གང་ཡིན་ཟེར་ན། ང་ཚོའི་བརྡ་ལན་དེ་ཚོའི་ནང་ནས་འཕྲོད་བསྟེན་དང་ཁོར་ཡུག། ཚོང་དོན་དང་ནོར་སྲིད་དཔལ་འབྱོར་ལ་སོགས་པའི་གནད་དོན་མང་པོའི་ཐོག་ལ་སྐུ་ཞབས་མིཊ་རོམ་ནི་ཡིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་ལངས་ཕྱོགས་སྲིད་བྱུས་གཅིག་མཚུངས་ཤིག་འཛིན་གྱི་ཡོད་པས། ཨ་མི་རི་ཀའི་ནང་ལ་རང་དབང་གི་དོན་དུ་ཁྱེད་ཚོའི་ཞུ་འབོད་དེ་མངོན་དུ་འགྱུར་རྒྱུར་ཁྱེད་ཚོས་སོ་སོས་མི་ཡག་ཤོས་དེ་འདེམས་དགོས་རེད། ཉེ་སྔོན་འོས་བསྡུ་འདིའི་ནང་སྔོན་དུ་མངོན་པའི་སྐུ་ཞབས་མིཊ་རོམ་ནི་གཟའ་འཁོར་འདིའི་ནང་མི་སུ་རི་དང་ཁོ་ལོ་ར་ཌོའི་ནང་འོས་གྲངས་མང་ཤོས་གཉིས་པར་དང་། མི་ནི་སོ་ཊའི་ནང་གསུམ་པར་ཟགས་ཡོད་པ་རེད། མངའ་སྡེ་ཊེག་སཱས་ཀྱི་གྲོས་ཚོགས་པ་རོན་ཕོལ་མངའ་སྡེ་མི་ནི་སོ་ཊའི་ནང་ཨང་གཉིས་པའི་རྒྱལ་ཁ་ཐོབ་ཞིང་། དེ་ལྟར་གྱི་འོས་བསྡུའི་གྲུབ་འབྲས་ཀྱིས་སྤྱི་མཐུན་ཚོགས་པའི་ཨ་རིའི་ཕྱི་ལོ་2012ཀྱི་སྲིད་འཛིན་འོས་མི་མཐར་སུ་ཆགས་རྒྱུ་ཡིན་མིན་ད་ལྟའི་ཆར་བརྗོད་ཚོད་མི་ཐིག་པའི་ཐོག་འོས་བསྡུ་དང་དྲིལ་བསྒྲགས་བརྒྱུད་སྐུལ་མུ་མཐུད་ཡོང་གིན་ཡོད། You're the best. ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། དཀྱིལ་ཤར་ཡུལ་གྲུ་སི་རི་ཡའི་ནང་དུ་གཞུང་གིས་གྱེན་ལངས་བྱེད་མཁན་མི་མང་ཐོག་དྲག་རྒོལ་བྱེད་བཞིན་པའི་ནང་རེས་གཟའ་སྤེན་པ་ནས་ད་བར་གཞུང་གི་དཔུང་དམག་གིས་མི་མང་བརྒྱ་ཕྲག་འཕར་སྣོན་དམར་གསོད་བཏང་ཡོད་པ་ལས་འགུལ་བ་ཚོས་བརྗོད་ཡོད་པ་རེད། རྒྱལ་ཁབ་ཀྱི་ཆབ་སྲིད་ལ་ལེགས་བཅོས་དགོས་པའི་དགོས་འདུན་བཏོན་བཞིན་སྲིད་གཞུང་གི་དྲག་གནོན་ལ་མ་ལྟོས་པར་མི་མང་གིས་ངོ་རྒོལ་བྱས་ཏེ་ལོ་གཅིག་ལྷག་སོང་བཞིན་པའི་རྒྱལ་ཁབ་དེར། དྲག་རྩུབ་འགོག་ཐབས་སུ་རྒྱལ་ཁབ་དེའི་སྲིད་དབང་མ་ལྷོད་དེ་གནས་པའི་སྲིད་འཛིན་བ་ཤར་ཨལ་ཨ་སад་སྲིད་དབང་ནས་འབབ་དགོས་པའི་གྲོས་ཆོད་ཞིག་མཉམ་འབྲེལ་རྒྱལ་ཚོགས་སུ་གཟའ་འཁོར་སྔོན་མ་ནུབ་ཕྱོགས་རྒྱལ་ཁབ་དང་ཨ་རབ་མཐུན་ཚོགས་ཀྱི་རྒྱབ་སྐྱོར་འོག་འོས་བསྡུ་བྱས་སྐབས། རྒྱལ་སྤྱིའི་རྒྱལ་ཁབ་དེ་དག་ནང་ནས་རྒྱལ་ཁབ་གཉིས་ཀྱིས་བཀག་ཡོད་པ་རེད། རྒྱལ་ཁབ་དེ་གཉིས་ནི་རྒྱ་ནག་དང་ཨུ་རུ་སུ་ཡིན་པ་དང་། ཨ་རིས་གཙོས་པའི་རྒྱལ་སྤྱིའི་རྒྱལ་ཁབ་ཚོས་དེ་དོན་རྒྱ་ནག་ལ་སྐྱོན་བརྗོད་བྱེད་དགོས་བྱུང་ཡོད་པ་རེད། སི་རི་ཡའི་སྲིད་འཛིན་དེས་མི་མང་ངོ་རྒོལ་བྱེད་མཁན་ཚོ་ནི་འཇིགས་སྐུལ་ཚོགས་ཁག་ཡིན་པ་བརྗོད་ཡོད་པ་རེད། རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་རྒྱལ་ས་ཁྲེན་ཏུར་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་རེས་གཟའ་མིག་དམར་མཚན་མོ་རྒྱ་མིའི་དཔུང་དམག་ཕོན་ཆེ་མཐའ་བསྐོར་བའི་རྒྱུན་ལྡན་མེད་པའི་གནས་ཚུལ་ཐོན་རྗེས། ཁྲུང་ཆིན་ཟེར་བའི་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ཞིག་གི་གྲགས་ཅན་སྤྱི་ཁྱབ་གཞོན་པས་དེ་གོང་ཨ་མི་རི་ཀའི་གཞུང་ཚབ་སུ་སྐྱབས་བཅོལ་ཞུས་པའི་རྐྱེན་ལས་ཡིན་པའི་གནས་ཚུལ་རྒྱ་ཆེ་ཐོན་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་གཞུང་གཉིས་ཀའི་ཕྱོགས་ནས་རྒྱ་ནག་གི་དམར་ཤོག་དཔོན་རིགས་ཆེ་གྲས་བོ་ཤི་ལའེ་ཟེར་བ་དང་མཉམ་དུ་ལས་ཀ་བྱེད་མཁན་ཁྲུང་ཆིན་གྱི་གྲགས་ཅན་ཉེན་རྟོག་སྤྱི་ཁྱབ་ཀྱང་ཡིན་པ་སྤྱི་ཁྱབ་གཞོན་པ་མཚན་ལ་ཝང་ལི་ཆུན་ཞུ་བ་དེ་ཨ་རིའི་གཞུང་ཚབ་སུ་དེ་གོང་སྐྱབས་བཅོལ་ཞུ་བར་སླེབས་པ་ངེས་གཏན་བཟོས་མེད་པ་དང་། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལིའུ་ཝེན་མིན་གྱིས་དེ་དོན་ཁོ་པར་གནས་ཚུལ་གང་ཡང་མེད་པ་བརྗོད། 我目前呢没有这个情况可以向你提供。 འོན་ཀྱང་རེས་གཟའ་ལྷག་པའི་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝིག་ཊོ་རི་ཡ་ནིའུ་ལན་གྱིས་ཁྲུང་ཆིན་གྱི་གྲོང་ཁྱེར་སྤྱི་ཁྱབ་གཞོན་པ་ཝང་ལི་ཆུན་གྱིས་སྔོན་ནས་གཏན་འཁེལ་བྱས་པའི་ཚོགས་འདུ་ཞིག་ལ་གཞུང་ཚབ་ལ་སླེབས་པ་དང་དེ་ནས་ལོག་ཡོད་པ་བརྗོད་ཡོད་པ་རེད། Earlier this week in his capacity as vice mayor. བོ་ཤི་ལའེ་གྲོང་ཁྱེར་སྤྱི་ཁྱབ་ཡིན་པའི་ཁྲུང་ཆིན་གྲོང་ཁྱེར་སྲིད་གཞུང་གིས་གནས་ཚུལ་རྒྱ་གྱར་བྱུང་བའི་ཉིན་དེ་རེས་གཟའ་ལྷག་པའི་ཉིན་གྲོང་ཁྱེར་གྱི་སྤྱི་ཁྱབ་གཞོན་པ་ལས་ཀ་མང་བས་ཡིད་དང་ལུས་གཉིས་ཀར་ངལ་བ་ཆེན་པོ་བྱུང་རྐྱེན་སྐབས་གཅིག་གུང་གསེང་རང་བཞིན་གྱི་སྨན་བཅོས་ལ་གུང་གསེང་ཕྱིན་ཡོད་པ་གསལ་བསྒྲགས་བྱས་ཡོད་པ་རེད། འདི་དག་གིས་རྒྱ་ནག་གི་དམར་ཤོག་དཔོན་རིགས་མཐོ་གྲས་25ཁོངས་ཡོད་པའི་སྲིད་བྱུས་ནང་དམར་ཤོག་ལྟ་སྤྱོད་ཤུགས་ཆེ་སྐྱོང་མཁན་བོ་ཤི་ལའེ་གི་མདུན་ལམ་ལ་གྱོང་ཁ་དང་། དེ་བཞིན་རྒྱ་ནག་གི་དམར་ཤོག་སྲིད་གཞུང་གི་ཆབ་སྲིད་ཐོག་དབྱེ་ཞིབ་འདྲ་མིན་ཐོན་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་ཞིབ་ཕྲ་ཁག་སྔ་དགོང་ཉིན་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། ཡང་གསར་འགྱུར་ཁ་སྣོན་ཞིག་ཞུ་རྒྱུ་ལ་ཡང་ཁ་ཉིན་གཟའ་མིག་དམར་གྱི་ཉིན་མོ་དེ་ལ་ཡང་ཡུལ་ཤུལ་གྱི་ཁྲིན་ཏུ་རྫོང་གི་ནང་ལ་ཡང་ལབ་དགོན་པ་ནས་ཡིན་པའི་བོད་མི་བསོད་ནམས་རབ་དབྱངས་ལགས་ཞུ་བ། དགུང་ལོ་30སོ་གྲངས་བྱས་པ་ཅིག་གིས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་བྱུང་ཤག་ཟེར་བྱས་ཁོ་རང་གི་དགོན་པ་གཅིག་པའི་མི་གཅིག་ནས་འགྲེལ་བཤད་གནང་ཤག་ཡིན་ནའི་ལས་ད་ལྟ་གནས་ཚུལ་དེ་ཚོ་དངོས་སུ་ཁུངས་ལྡན་ཡིན་པ་ར་འཕྲོད་ཞུ་རྒྱུ་ཡིན་པས། ང་ཚོས་དེའི་ཐོག་ལ་མུ་མཐུད་ནས་གསར་འགྱུར་རྒྱང་སྲིང་ཞུ་ཐུབ་ཞུ་གི་ཡིན་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོའི་གཤམ་གྱི་ལས་རིམ་དེའི་ནང་ལ་ཡ་བོད་ནང་བོད་མི་ཚོས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་རིམ་པ་ཞིག་བྱུང་བཞིན་པའི་སྐབས་དེ་ལ་ཡ། ཕྱི་ནང་གང་ས་ནས་རྒྱ་ནག་གཞུང་ལ་ཡ་དྲག་གནོན་ཅན་གྱི་སྲིད་བྱུས་དེ་ཚོ་མཚམས་འཇོག་དགོས་པའི་གནོན་ཤུགས་སྤྲད་ཀྱི་ཡོད་པ་མ་ཟད། ཡང་མི་མང་པོ་ཅིག་ནས་ད་དེའི་ཐོག་ལ་བློ་འཚབ་ཤུགས་ཆེ་ཡང་གནང་མཁན་ཡོད་རེད། རྒྱ་རིགས་རྩོམ་པ་པོ་ཝང་ལི་ཞུང་ལགས་ནི་དེའི་གྲས་གཅིག་ཡིན་པ་དང་། ཁོང་ནས་བོད་ནང་གི་བོད་མི་ཚོས་རང་ལུས་མེར་སྲེག་མིན་པའི་གཞན་ག་རེ་བྱས་ཡོད་རེད་ཟེར་ཡག་གི་རྩོམ་ཅིག་བྲིས་གནང་ཤག་རྩོམ་འདིའི་སྐོར་ལ་ང་ཚོས་ཁོང་རང་ལ་ཡང་པེ་ཅིན་དུ་ཐད་ཀར་བཅར་འདྲི་ཁ་ཤས་ཞུས་པ་ཡིན། འདི་གཅིག་མར་གཟིགས་རོགས་གནང་། སྐུ་ཞབས་ཝང་ལི་ཞུང་ལགས། ད་རེས་ང་ཚོའི་ལས་རིམ་གྱི་ནང་ཕེབས་ཡག་གི་དགོངས་བཞེས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། དང་པོ་དེ་ངས་ཁྱེད་རང་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ད་ཁྱེད་རང་ནི་རྒྱུན་དུ་ནས་བོད་པའི་གནས་ཚུལ་མཁྱེན་པ་དང་བོད་མིའི་གི་དཀའ་སྡུག་ལ་སེམས་འཚབ་གནང་མཁན་ཅིག་ཡིན་པའི་རྒྱ་རིགས་ཅིག་གི་ངོས་ནས། བོད་ནང་ལ་ཡ་ད་ཉེ་ཆར་རང་ལུས་མེར་སྲེག་གི་གནས་ཚུལ་གཅིག་རྗེས་གཉིས་མཐུད་ཡོང་པའི་སྐབས་སུ། ཚོར་སྣང་ག་རེ་ཞིག་ཡོང་གནང་འདུག 听到这种自焚的消息的时候，感觉是非常的复杂。一方面非常佩服这些勇敢的烈士。 རང་ལུས་མེར་སྲེག་བཏང་བའི་གནས་ཚུལ་དེ་ཚོ་རེ་རེ་བཞིན་ཐོས་པའི་སྐབས་ལ། ངའི་སེམས་པའི་ནང་ཚོར་སྣང་སྣ་ཚོགས་ཤིག་ཡོང་གི་འདུག་ཕྱོགས་གཅིག་ནས་བློ་སྟོབས་ཆེ་བའི་སྔོན་གཤེགས་དཔའ་བོ་དེ་ཚོ་ལ་ཧ་ཅང་གི་ཡིད་སྨོན་དང་། ཁོ་ཚོའི་གཡོ་བ་མེད་པའི་ཆོད་སེམས་ལ་གུས་ཞབས་ཆེན་པོ་སྐྱེ་གི་འདུག་ དེས་མ་ཟད་མི་མང་པོ་དེ་ཙམ་གྱིས་རང་ལུས་མེར་བསྲེགས་པའི་གནས་ཚུལ་དེ་ནི་དེ་སྔ་བྱུང་མྱོང་མེད་པ་ཞིག་ཡིན་པས། གནས་ཚུལ་གོ་རིམ་བཞིན་དུ་སེམས་ལ་གཡོ་འགུལ་ཧ་ཅང་གི་ཆེན་པོ་ཐེབས་ནས་ཡུན་རིང་སེམས་མར་འཇགས་མ་ཐུབ་པ་ཡོང་གི་འདུག་ཡིན་ན་ཡང་དེ་དང་དུས་མཚུངས་ངའི་སེམས་ཀྱི་གཏིང་ནས་གནས་ཚུལ་དེའི་རིགས་བསྐྱར་དུ་མི་ཡོང་བའི་རེ་བ་རྒྱག་གི་ཡོད། ད་བར་རང་སྲོག་བློས་བཏང་བྱེད་མཁན་ཚོས་བོད་མིའི་བློ་སྟོབས་དེ་གསལ་པོ་ཞིག་ཕྱི་ལ་བཏོན་ཟིན་ཡོད་པས། ད་དུང་མུ་མཐུད་ནས་དེ་འདྲ་བྱས་ན་ངའི་སེམས་པར་ཚེ་སྲོག་འཕྲོ་བརླག་ཞིག་ཡིན་པ་དང་། བློ་སྟོབས་དེ་དང་དཔག་པའི་གྲུབ་འབྲས་ཤིག་ཀྱང་ཐོན་ཐུབ་པ་ཁག་པོ་རེད་བསམ་གྱི་འདུག 对这种勇气也是没有产生相应的效果。 ད་ད་ག་ནང་བཞིན་ད་འདས་པའི་ལོ་ནས་འགོ་བཙུགས་བྱས་ད་ལྟ་བར་དུ་ད་ཁྱེད་རང་ད་ལྟ་གསུངས་ནང་བཞིན་རེད། གཅིག་མཇུག་གཉིས་མཐུད་ཀྱི་ལུས་སྲོག་མེར་སྲེག་བཏང་མཁན་མང་པོ་ཅིག་བྱུང་བ་རེད། བྱས་ཙང་གློ་བུར་དུ་འདས་པའི་ལོ་ནས་འགོ་བཙུགས་བྱས་མི་མང་པོ་འདི་གས་ཅིག་གིས་འདས་པ་ད་ད་ལྟ་བར་དུ་མཚམས་མ་བཞག་པ་ཡོང་ཡ་དེ་རྒྱུ་མཚན་ག་རེ་གཟིགས་ཡོད་ན། 这个应该从总体上来讲，是藏人所处的这种大的这种状况，对他们来讲是感到非常的压抑。 སྤྱི་ཡོངས་ནས་བཤད་པ་ཡིན་ན་བོད་མིའི་གནས་སྟངས་ཡོངས་ལ་བརྟེན་ནས་ཆགས་པ་ཞིག་རེད་བསམ་གྱི་འདུག་བོད་མི་ཚོས་དྲག་གནོན་འོག་ལ་གནོན་ཤུགས་ཧ་ཅང་གི་ཆེན་པོ་ཚོར་བའི་དུས་མཚུངས་དཀའ་ངལ་དེ་ཚོ་སེལ་བའི་རེ་བ་ཞིག་མཐོང་གི་མེད་པས་རེད། དེར་བརྟེན་མ་འོངས་པར་དཀའ་ངལ་དེ་ཚོ་ག་འདྲ་བྱས་ནས་སེལ་དགོས་ཀྱི་རེད་དམ། ད་ལྟའི་གནས་སྟངས་ལས་ཐར་ཐབས་སུ་ཐབས་ལམ་གཞན་ག་རེ་ཡོད་པ་ང་ཚོས་བསམ་བློ་གཏོང་ཡག་དེ་ནི་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་སྔའི་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ཁག་ལ་གྲུབ་འབྲས་ཐོན་པར་རྒྱ་ནག་གཞུང་གིས་གོམས་ཤུགས་བྱེད་དགོས་ཀྱི་ཡོད། དེ་ལྟར་བྱེད་རྒྱུའི་རེ་བ་མེད་པ་ནི་ད་ལྟ་གསལ་པོ་རེད། 反复的证明，这样的一种期望是得不到实现的。那么在这种情况之下，下一步应该怎么走？西藏落入一种困境、一种焦灼的状态，怎么样才能够打破它？ དེར་བརྟེན་བོད་མི་ཚོས་ཁ་ཕྱོགས་གང་འདྲ་ཞིག་གི་ཕྱོགས་སུ་བསྐྱོད་དགོས་མིན་གཏན་འཁེལ་མེད་པའི་གནས་སྟངས་ཀྱི་དུས་དེར། ད་ལྟ་བོད་མི་ཚོ་བློ་འཚབ་ཀྱི་ནང་དུ་ལྷུང་ཡོད་རེད་བསམ་གྱི་འདུག 但是另一方面，非暴力的这种不合作的这种抗争，似乎又走不出去，又没有一个方向。那么在这种情况之下， དེ་ལྟ་བུ་བོད་མི་ཚོས་དྲག་པོའི་ཐབས་ལམ་ཐོག་བསྐྱོད་འདོད་མེད་པ་དང་། ཡང་འཚེ་མེད་ཞི་བའི་ལམ་གྱི་ཐོག་གྲུབ་འབྲས་མ་ཐོན་པའི་གནས་སྟངས་འོག་ལ། བོད་མི་ཚོས་འཐབ་རྩོད་དེ་རྣོ་ངར་ཆེ་རུ་བཏང་སྟེ། སོ་སོ་རང་ཉིད་ཀྱི་ལུས་པོ་མེར་བསྲེགས་ནས། འཚེ་བ་མེད་པའི་འཐབ་རྩོད་ཀྱི་རྣམ་པ་ཤུགས་དྲག་ཆེ་ཤོས་ཤིག་གི་ཐོག་ནས། རང་གི་གནས་སྟངས་ལ་དོ་སྣང་ཡོང་ཐབས་བྱེད་ཀྱི་ཡོད་རེད་བསམ་གྱི་འདུག 希望能得到人们的注意，我觉得可能是这样的一种背景造成的。 ད་དུང་སྐུ་ཞབས་ཝང་ལི་ཞུང་ཁྱེད་རང་གིས་བྲིས་གནང་པའི་གི་ཨ་ནི་ད་བོད་མི་ཚོ་ལ་ལུས་སྲོག་མེར་སྲེག་ལས་གཞན་པའི་ཐབས་ཤེས་ག་རེ་ཡོད་རེད་ཟེར་ཡ་རྩོམ་འདི་ལ་དེང་སང་དོ་སྣང་ཆེན་པོ་བྱས་བྱས། བོད་ཡིག་ནང་བསྒྱུར་ཤག་ལ་ནི་དབྱིན་ཇིའི་ནང་བསྒྱུར་ཤག་མི་མང་པོ་ཅིག་གིས་འདི་ལ་ཡ་གྲོས་གླེང་བྱེད་ཀྱི་ཡོད་ས་རེད། ཁྱེད་རང་རྩོམ་འདིའི་ནང་དོན་གཙོ་བོ་དེ་ག་རེ་ཡིན་ནམ། 我想说的就是，通过这个藏人的自焚，真的让我们感觉到藏人的这种勇气，真的是。 ངས་བཤད་འདོད་ཡོད་པ་དེ་ནི། བོད་མི་ཚོས་རང་ལུས་མེར་སྲེག་བཏང་བ་བརྒྱུད་ནས། བོད་མིའི་བློ་སྟོབས་ནི་བསམ་ཡུལ་ལས་འདས་པའི་ཆེན་པོ་ཞིག་ཡིན་པ་དེ་ང་ཚོར་ར་སྤྲོད་བྱས་ཡོད། ཡིན་ན་ཡང་བློ་སྟོབས་དེ་ཚོ་ག་འདྲ་བྱས་ནས་བེད་སྤྱོད་གཏང་དགོས་པ་དང་། ག་འདྲ་བྱས་ནས་དོན་འབྲས་ཡག་ཤོས་ཡོང་བ་ཞིག་བྱེད་རྒྱུ་སོགས་བསམ་བློ་གཏང་དགོས་ཀྱི་རེད་བསམ་གྱི་འདུག་ང་ཚོས་ལས་ཀ་ག་རེ་བྱས་ཀྱང་དེའི་རྗེས་ཀྱི་གོམ་པ་ག་འདྲ་ཞིག་སྤོས་དགོས་མིན་ལ་བསམ་བློ་གཏང་དགོས་ཀྱི་ཡོད། དེ་ལྟར་བསམ་བློ་མ་བཏང་ཚེ་རང་གི་བློ་སྟོབས་དང་ཆོད་སེམས་ཕྱི་ལ་མངོན་ཐུབ་ཙམ་ལས་ཡོང་ཐུབ་ཀྱི་མ་རེད་བསམ་གྱི་འདུག 那么我觉得前面的自焚已经完成了一种动员，就是充分的动员起这个民族的这种勇气和同仇敌忾的这种决心。 ངའི་བསམ་པར་དེའི་གོང་གི་ལུས་སྲོག་མེར་སྲེག་བཏང་མཁན་ཚོས་མི་རིགས་ཡོངས་ལ་སྐུལ་སློང་གི་ནུས་པ་ཆེན་པོ་ཞིག་ཐོན་ཟིན་ཡོད། དེར་བརྟེན་ངས་རེ་སྐུལ་ཞུ་རྒྱུ་ལ། ད་ལྟ་ནས་བཟུང་བློ་སྟོབས་དེ་ཚོ་མེར་སྲེག་གཏོང་རྒྱུའི་ཚབ་ཏུ། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རྩོད་བཞིན་པའི་མི་རིགས་རང་སྐྱོང་གི་ཐོབ་ཐང་ཡོང་རྒྱུ་དང་། བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་གི་ཐོབ་ཐང་ཡོང་རྒྱུ་དེའི་ཐོག་ལ་བེད་སྤྱོད་གཏོང་དགོས། 西藏实现真正的自治上，而西藏实现真正的自治，如果一下子提到整个民族区域的自治这个高度、这个全面、这个范围，是很难在中国能够得到这种实现的。 གལ་སྲིད་ང་ཚོས་བོད་རིགས་ས་ཁུལ་ཡོངས་ལ་རང་སྐྱོང་དགོས་ཅེས་རྩོད་པ་ཡིན་ན། ད་དུང་ཡོང་ཐུབ་པ་ཁག་པོ་ཡིན། རྒྱ་ནག་གཞུང་ནས་དེ་ལ་ཁས་ལེན་བྱས་ཏེ་གོམས་ཤུགས་བྱེད་རྒྱུ་ནི་ཡོང་མི་སྲིད་པ་ཞིག་རེད། དེར་བརྟེན་ང་ཚོས་གཞི་རིམ་ནས་རང་སྐྱོང་ཐོབ་ཐང་རྩོད་རྒྱུ་འགོ་བཙུགས་ཏེ། ཐོག་མར་གྲོང་ཚོ་ནས་གྲོང་ཚོ་བྱས་ཏེ། གྲོང་ཚོ་སོ་སོའི་རང་སྐྱོང་གི་ཐོབ་ཐང་རྩོད་པ་ཡིན་ན། གཞི་རིམ་མི་མང་གི་ཐོབ་ཐང་རྩོད་རྒྱུ་དེ་ནི་རྒྱ་ནག་གཞུང་གི་རྩ་ཁྲིམས་ལས་འགལ་བ་ཞིག་ཆགས་མེད། 所给予这个空间的。是允许的，而且是鼓励的。那么至少它是在名义上是认为这是合法的。那么我们为什么不可以利用这样的一种 བོད་མིའི་ས་ཁུལ་གྱི་གྲོང་ཚོ་རེ་རེ་ནས་རང་སྐྱོང་གི་ཐོབ་ཐང་རྩོད་ན། རིམ་པས་རང་སྐྱོང་ས་ཁུལ་རྒྱ་ཆེ་རུ་ཕྱིན་ནས། མཐའ་མ་བོད་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཞིག་ཐོབ་ཐུབ་རྒྱུའི་རེ་བ་ཡོད་རེད་བསམ་གྱི་འདུག་ངས་བྱས་ན་དེ་ནི་ཐབས་ཤེས་ཡག་ཤོས་ཤིག་རེད་བསམ་གྱི་འདུག 就会把自治落实的范围就越来越大。我觉得这样的去做，可能就更有效果。 ཝང་ལི་ཞུང་ལགས། ད་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན། བོད་ཀྱི་དཀའ་ངལ་སེལ་ཐབས་དང་བོད་མིའི་འཐབ་རྩོད་ལ་རྒྱལ་ཁ་ཐོབ་ཡག་གི་ཆེད་དུ། ད་གཞི་རིམ་གྱི་གྲོང་ཚོ་ཁག་གི་གནས་སྟངས་ནས་འགོ་བཙུགས་བྱས་མི་མང་གི་རང་དབང་ཐོབ་ཐང་རྩོད་པ་ཡིན་ན་འདི་ཕན་ཐོགས་ཆེ་ཡོང་གི་རེད་གསུང་གི་ཡོད་རེད། དཔེར་ན་ཁྱེད་རང་གིས་ཕལ་ཆེར་ཝུ་ཁང་གི་གནས་ཚུལ་ལ་ཆ་བཞག་གནང་གི་ཡོད་རེད། ཡིན་ནའི་བོད་པའི་གི་གནས་སྟངས་དང་ཝུ་ཁང་གི་གནས་སྟངས་དེ་གཉིས་ཀྱི་བསྡུར་བ་ཡིན་ན་དེ་འདྲའི་བོད་པའི་གི་གྲོང་ཚོའི་ནང་ལ་གནས་ཚུལ་ཝུ་ཁང་ནང་བྱུང་བ་ནང་བཞིན་ཡོང་སྲིད་ཀྱི་རེད་པས། 我觉得是可以在西藏实行的。那么现在对这个质疑的主要的理由是，就是汉人可以做的事情，藏人不能做，或者说只要藏人一做，就会被扣上分裂的这种罪名加以镇压。 ངའི་བསམ་པར་བོད་ནང་ལ་ཡང་དེ་ལྟར་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟའི་ཆ་ལ་མི་ཚོས་ཐེ་ཚོམ་བྱེད་ཡག་དེ་ནི་རྒྱ་རིགས་ཀྱིས་བྱེད་ཆོག་པའི་ལས་ཀ་དེ་ཚོ་བོད་མི་ཚོས་བྱེད་ཆོག་གི་མ་རེད་བསམ་གྱི་ཡོད། བོད་མི་ཚོས་ལས་ཀ་ག་རེ་བྱས་ན་ཡང་ཁ་བྲལ་རིང་ལུགས་པ་རེད་ཅེས་ཞྭ་མོ་གཡོག་གི་ཡོད་པ་དེ་ནི་དངོས་ཡོད་ཀྱི་གནས་ཚུལ་རེད། ཡིན་ན་ཡང་དེ་ལྟར་བྱས་པ་དེ་ནི་སྲིད་གཞུང་གི་བྱེད་སྟངས་ཤིག་རེད། ངས་བཤད་ཡག་གི་གྲོང་ཚོའི་རང་སྐྱོང་གི་ཐོབ་ཐང་རྩོད་པ་ཟེར་བ་དེ་ནི་སྲིད་གཞུང་ལ་བསྟུན་མི་དགོས་པ་ཞིག་ཡིན། ང་ཚོས་དྲན་དགོས་པ་ཞིག་ལ། གྲོང་ཚོའི་ཐོབ་ཐང་དེ་ཚོ་ནི་སྲིད་གཞུང་ནས་སྤྲད་དགོས་པ་ཞིག་མ་ཡིན་པར། མི་དམངས་རང་རང་གིས་འཐབ་རྩོད་བྱས་ནས་འགྲུབ་པ་ཞིག་ཡིན། སྲིད་དབང་ཟེར་བ་དེ་ནི་མང་ཚོགས་ནས་ངོས་ལེན་བྱེད་དགོས་པ་ཞིག་རེད། གལ་སྲིད་གཞུང་གིས་བསྐོས་པའི་གྲོང་ཚོའི་ནང་གི་སྲིད་དབང་བཟུང་མཁན་དེ་ལ་མི་མང་གིས་ངོས་ལེན་མ་བྱས་ན། ཁོ་ལ་སྲིད་དབང་མེད་པ་ཆགས་འགྲོ་གི་རེད། བོད་མིའི་གྲོང་ཚོ་ཞིག་རང་སྲིད་རང་སྐྱོང་ཆགས་རྒྱུར་རྒྱ་ནག་གཞུང་གིས་ཏན་ཏན་ཁས་ལེན་བྱེད་ཀྱི་མ་རེད། གང་ཡིན་ཞེ་ན། རྒྱ་རིགས་ཀྱི་གྲོང་ཚོ་ཞིག་ལ་ཡང་རང་སྲིད་རང་སྐྱོང་ཆགས་རྒྱུར་རྒྱ་ནག་གཞུང་གིས་ངོས་ལེན་བྱེད་ཀྱི་མེད། ཝུ་ཁང་གྲོང་ཚོ་ལ་ཡང་བྱུང་བའི་གྲུབ་འབྲས་དེ་ནི་འཐབ་རྩོད་བྱས་པའི་འབྲས་བུ་ཞིག་ཡིན་པ་ལས། རྒྱ་རིགས་ཡིན་པའི་རྒྱུ་མཚན་མ་རེད། 斗争的结果，是坚持的结果，并不是因为他是汉人。那么，藏人也同样 བོད་རིགས་ཀྱི་གྲོང་ཚོ་ཞིག་ཡིན་ན་ཡང་། འཐབ་རྩོད་བྱས་ནས་གྲུབ་འབྲས་ཡོང་ཐུབ་ཀྱི་རེད། འཐབ་རྩོད་བྱས་པའི་བརྒྱུད་རིམ་ནང་དུ་བོད་མི་ཚོར་རྒྱ་རིགས་ལས་དཀའ་ངལ་ཆེ་བ་ཏན་ཏན་ཡོང་མདོག་ཁ་པོ་རེད། ཡིན་ན་ཡང་ངའི་བསམ་པར་བོད་མི་ཚོས་རང་ལུས་མེར་སྲེག་བཏང་ཕོད་ཀྱི་ཡོད་པས། དཀའ་ངལ་དེ་ཚོར་གདོང་ལེན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་བོད་མི་ཚོའི་རང་ལུས་མེར་སྲེག་གི་བྱ་སྤྱོད་དེ་ཚོའི་ཐོག་ནས། ངས་ཉུང་མཐར་ཡང་བོད་མིའི་བློ་སྟོབས་ནི་རྒྱ་རིགས་ལས་ཧ་ཅང་གི་ཆེ་བ་ཡོད་པ་དེ་གསལ་པོ་མཐོང་ཐུབ་བྱུང་། ད་ལྟ་ང་ཚོས་བློ་སྟོབས་དེ་ཚོ་བེད་སྤྱོད་བྱས་ནས་རྒྱ་ནག་གི་རྩ་ཁྲིམས་ནང་འགན་ལེན་ཡོད་པ་གཞིར་བཟུང་གིས་རང་གི་འཐབ་རྩོད་རྩོད་པ་དང་གྲོང་ཚོ་རིམ་པའི་རང་སྐྱོང་རྩོད་རྒྱུ་ནས་འགོ་བཙུགས་པ་ཡིན་ན་གྲུབ་འབྲས་ཐོན་རྒྱུ་ཡིན་པ་ལས། བོད་མིའི་ས་ཁུལ་ཞིག་ཡིན་པ་ལ་བརྟེན་ནས་དེ་ལྟའི་ཐོབ་ཐང་རྩོད་ནམ་ཡང་ཐུབ་ཀྱི་མ་རེད་ཟེར་བར་ང་ཡིད་ཆེས་མེད། 这一点我是不认可的。 སྐུ་ཞབས་ཝང་ལི་ཞུང་ལགས། ཁྱེད་རང་ལ་གཞན་དག་ཡང་གནས་ཚུལ་གལ་ཆེ་དང་ད་རིང་གི་འདི་དང་འབྲེལ་བ་ཡོད་པ་གསུངས་ཡོད་ན་ཅིག་གསུང་རོགས་གནང་ཞུ་གི་ཡིན། 反正我是这样想，就是一个民族来讲，尤其对于一个弱势的民族，勇气是他最重要的一种资源，而这种资源从藏民族是很充分的拥有的。 གང་ལྟར་ངའི་བསམ་པར་དེ་འདྲ་ཞིག་འཁོར་གྱི་འདུག་མི་རིགས་གཅིག་དང་ལྷག་པར་དུ་སྟོབས་ཤུགས་ཆུང་བའི་མི་རིགས་ཤིག་གི་ངོས་ནས་བཤད་ན། བློ་སྟོབས་ནི་མ་རྩ་གལ་ཆེ་ཤོས་དེ་རེད། ད་ལྟ་བལྟས་པ་ཡིན་ན། བོད་མི་རིགས་ལ་དེ་ལྟ་བུའི་བློ་སྟོབས་ཀྱི་མ་རྩ་དེ་ནི་ཧ་ཅང་གི་ཕྱུག་པོ་ཡིན་པ་ཞིག་གསལ་པོ་རེད་འདུག་བོད་མི་ཚོས་གྲོང་ཚོའི་རང་སྐྱོང་གི་ཐོབ་ཐང་རྩོད་རྒྱུ་སོགས་ཀྱི་ལམ་ཞིག་གི་ཐོག་ལ་བསྐྱོད་པའི་སྐབས་སུ། སྲིད་གཞུང་ནས་དཀའ་ངལ་མང་པོ་ཞིག་བཟོ་རྒྱུ་ཉག་ཅིག་རེད། 你们现在上街游行，或者去抗议，或者是自焚，都是用极大的勇气去做的。而这些过程当中，如果把它用在去具体的去推动藏人的村庄的自治的话， གལ་སྲིད་བོད་མི་ཚོས་བློ་སྟོབས་དེ་ཚོ་དོན་སྙིང་ལྡན་པའི་ཐོག་ནས་བོད་མི་རང་ལ་དོན་དངོས་ཀྱི་རང་སྐྱོང་ཐོབ་ཐང་ཡོང་རྒྱུར་བེད་སྤྱོད་བྱས་པ་ཡིན་ན། བློ་སྟོབས་དེ་ཚོ་མཇུག་འབྲས་ཡོད་པ་ཞིག་གི་ཐོག་ལ་བེད་སྤྱོད་བྱས་པ་ཞིག་ཆགས་ཀྱི་རེད། གལ་སྲིད་བེད་སྤྱོད་ཡག་པོ་ཞིག་བྱེད་མ་ཐུབ་པར་སྐད་འབོད་གཅིག་པུ་བྱས་བསྡད་པ་ཡིན་ན། ད་ལྟ་འཕྲད་བཞིན་པའི་དཀའ་ངལ་དེ་ཚོ་ཡང་ནས་བསྐྱར་དུ་ཡོང་གི་རེད། དཔེར་ན་ངའི་ཚོར་སྣང་ལ། དེང་སྐབས་ཡང་བསྐྱར་སྤྱི་ལོ་2008་ཀྱི་གནས་ཚུལ་དེ་ཚོར་བསྐྱར་ཟློས་བྱེད་ཀྱི་འདུག་བསམ་གྱི་འདུག་དེར་བརྟེན་གལ་ཏེ་ང་ཚོས་དཀའ་ངལ་དེ་ཚོ་ལས་མཐའ་གཅིག་ཏུ་ཐར་ཐུབ་པའི་ཐབས་ཤེས་ཤིག་བཙལ་རྒྱུར་འབད་བརྩོན་མ་བྱས་པ་ཡིན་ན། དེ་རིང་གི་གནས་སྟངས་དེ་ཡང་མ་འོངས་པར་བསྐྱར་དུ་ཡོང་གི་རེད། དེར་བརྟེན་ང་ཚོས་བློ་སྟོབས་དེ་ཚོ་བེད་སྤྱོད་བཏང་ནས་ཐབས་ཤེས་ཡག་པོ་ཞིག་འཚོལ་རྒྱུར་འབད་བརྩོན་བྱེད་དགོས་ཀྱི་རེད། འབོད་ཚིག་གཅིག་པུས་འགྲིག་ཡ་མེད། ཐབས་ལམ་མེད་པའི་འབོད་ཚིག་ནི་སྐད་ཆ་སྟོང་པ་རེད། དེར་བརྟེན་ང་ཚོས་གང་འདྲ་བྱས་ནས་གོམ་པ་རེ་རེ་བཞིན་ད་ལྟའི་བོད་ཀྱི་དཀའ་ངལ་དེ་ལས་བརྒལ་ཐུབ་པ་བྱེད་པའི་ཐབས་ཤེས་ཤིག་ངེས་པར་དུ་བཙལ་ཐུབ་པ་བྱེད་དགོས་ཀྱི་རེད། 西藏的这种问题的解决得到具体的推进，去跳出现在的这种困境。 ཐུགས་རྗེ་གནང་། སྐུ་ཞབས་ཝང་ལི་ཞུང་ལགས། དེ་རིང་ང་ཚོའི་ལས་རིམ་ནང་འགྲེལ་བཤད་དེ་གའི་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་སྐུ་ཞབས་ཝང་ལི་ཞུང་ལགས་ནི་བོད་པའི་ཐོག་ལ་ཡང་རྩོམ་མང་པོ་བྲིས་གནང་མཁན་དང་། ད་ག་ནང་བཞིན་བོད་རིགས་ཀྱི་རྩོམ་པ་པོ་སྐད་གྲགས་ཅན་འོད་ཟེར་ལགས་ཀྱི་སྐུ་ཟླ་རེད། དེ་རིང་ལས་རིམ་འདི་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ད་ང་ཚོའི་གྲོས་གླེང་གི་དུམ་བུ་གཉིས་པ་དེ་ལ་ཡང་ཨ་མི་རི་ཀའི་རླུང་འཕྲིན་ཁང་VOA་བཙུགས་ནས་ལོ་70་འཁོར་བའི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། ལོ་70་དེའི་རིང་ལ་ཡང་ཨ་རིའི་རླུང་འཕྲིན་ཁང་དེ་བཞིན་ཡིད་རྟོན་རུང་བའི་རྒྱལ་སྤྱིའི་གསར་འགྱུར་ཁང་ཞིག་ཏུ་འགྱུར་ཐུབ་པ་སོགས་བྱུང་ཡོད་པ་རེད། ད་རིང་གི་ང་ཚོའི་གྲོས་གླེང་གི་ནང་སྐུ་མགྲོན་དུ་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བློ་བཟང་རྒྱ་མཚོ་ལགས་གདན་འདྲེན་ཞུས་པ་དང་། ད་ག་ནང་བཞིན་ཡང་ང་ཚོའི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་འཕྲིན་ལས་སྙན་གྲགས་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། This is a voice speaking from America. Daily at this time, we shall speak to you about America and the war. The news may be good or bad. We shall tell you the truth. As Japanese victories, Nazi armies moved ever deeper into Russia. ལགས་སོ། རྣམ་པ་ཚོས་ད་ལྟ་གཟིགས་པ་ནང་བཞིན་རེད། ཨ་མི་རི་ཀའི་རླུང་འཕྲིན་ཁང་དེ་ནི་1942་ཀྱི་ཟླ་བ་2་པའི་གི་ཚེས་པ་1་ཉིན་ཀ་དེ་ལ་ཡ། འཛམ་གླིང་དམག་ཆེན་གྱི་དམག་གི་དུ་བ་འཕྱུར་བཞིན་པའི་སྐབས་དེ་ལ་ཡ། དངོས་སུ་བཙུགས་པའི་རྒྱང་སྲིང་ཁང་ཞིག་རེད་ཤག་བྱས་ཙང་ང་ཚོས་དེའི་ཐོག་ལ་ཡ་གྲོས་གླེང་ཞུ་བའི་ནང་ཐོག་མར་རྒྱ་མཚོ་ལགས། ད་ཨ་རིའི་རླུང་འཕྲིན་ཁང་འདི་ད་ལྟ་གོང་དུ་གཟིགས་པ་ནང་བཞིན་དམག་ཆེན་གཉིས་པའི་དུས་ཚོད་ཅིག་ལ་ཡ་བཙུགས་འདུག་ཨང་། འདི་ཐོག་མར་དམིགས་ཡུལ་ག་འདྲ་བྱས་བྱས་བཙུགས་པ་ཞིག་རེད་དོ། ནི་རེད། པ་སངས་ལགས་ང་ཚོ་གསུངས་ནང་བཞིན་རེད། དང་པོ་བཙུགས་དུས་ག་ནས་ཅིག་འཛམ་གླིང་ཡུལ་གྲུ་ཁག་ལ་ཡ་ཅིག་ད་དེང་སང་ནང་བཞིན་སྐད་ཡིག་43་ཅིག་ཐོག་ལ་ཡ་གསར་འགྱུར་དང་དེ་ཚོ་བཀོད་ཡ་དམིགས་ཡུལ་རང་དེ་འདི་མ་རེད། དང་པོ་འགོ་བཙུགས་དུས་དམག་ཆེན་གཉིས་པའི་ཨ་མི་རི་ཀ་41་ལ་ཡ་དམག་ཆེན་གཉིས་པའི་ནང་ལ་ཡ་ཚུད་ནས་འཛུལ་ནས། ཨ་ནི་42་ལ་ཡ་དེ་རྒྱང་སྲིང་བཏང་ཡ་དེ་འགོ་བཙུགས་པ་རེད། ལྟེ་བ་རྒྱུ་མཚན་ར་འདི་ད་དེ་དུས་ག་ནས་ཨ་མི་རི་ཀན་དགྲ་ཞུ་གི་རེད། འཇར་མན་དང་ཨི་ཊ་ལི་དང་ཉི་ཧོང་དེ་ཚོ་ཁོ་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་རྒྱང་སྲིང་བཏང་ཡ་ད་དེ་ཚོ་ཅིག་རྒྱས་པ་དང་ལེགས་པ་གཅིག་པོ་བཏང་། དམག་འཐབ་དམག་འགྲོ་སྟངས་ཡིན་ནའི་རེད། དམག་ཤུགས་འགྱུར་བ་འགྲོ་སྟངས་ཡིན་རེད། དེ་ཚོ་བཏང་དུས་ག་ནས་ཨ་ནི་ཨ་མི་རི་ཀན་ཕར་དངོས་ཡོད་གནས་ཚུལ་དེ་གསར་འགྱུར་བཏང་གི་ཡིན་ཟེར་དམིགས་ཡུལ་དེ། ཨ་ནི་འདི་ང་ཚོ་གཟིགས་པ་ནང་བཞིན་རེད། དེ་གློག་བརྙན་རྙིང་པ་དེ་ནང་ལ་ཡ་ཡག་ནའི་སྡུག་ནའི་གནས་ཚུལ་དེ་ག་རེ་ཡིན་ནའི་དེ་བཏང་གི་ཡིན་ཟེར། འདི་དང་པོ་བཏང་དུས་ག་ནས་དམིགས་ཡུལ་ར་འདི་རེད། ཨ་ནི་དངོས་གནས་བྱས་ན་དེང་སང་ཡང་ཏག་ཏག་རེད་བསྡད་ཡོད་རེད་བསམ་འདུག་ནའོ། ལགས་སོ། ཨ་ནི་དཔེར་ན་ད་ཨ་རིའི་རླུང་འཕྲིན་ཁང་གི་ད་ལྟ་སྒྲིག་གཞི་ཟེར་ནས་མ་བྱུང་། ལངས་ཕྱོགས་གཙོ་བོ་དེ་ད་གསར་འགྱུར་ཡག་པོ་ཡིན་ནའི་འདྲ། སྡུག་པོ་ཡིན་ནའི་འདྲ། ག་རེ་ཡིན་ནའི་གནས་ཚུལ་དྲང་པོ་དེ། དངོས་ཡོད་གནས་ཚུལ་དེ་ཐད་ཀར་ཡར་རྒྱང་སྲིང་བྱེད་ཀྱི་ཡིན་ཟེར་བྱས་དེ་འདྲའི་འདིའི་རྩ་དོན་དེ་རེད་པ། ཨ་རིའི་རླུང་འཕྲིན་ཁང་གི་རྩ་དོན་དེ་ད་ལྟ་བར་དུ་ལོ་70འི་རིང་ག་ལ་ཡ་ད་གྲུབ་འབྲས་དེ་ཡིན་ནའི་ཁོ་རང་ཚོ་རྩ་དོན་གཞི་བཟུང་བྱས་འགྲོ་ཐུབ་པ་ཅིག་བྱུང་ཡོད་རེད། དགོངས་ཀྱི་འདུག་ག་འཕྲིན་ལས་ཅིག་ལགས་རེད། ད་ད་ལྟ་རྒྱ་མཚོ་ལགས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་ཐོག་མར་བོད་སྐད་སྡེ་ཚན་གྱི་རྒྱང་སྲིང་ཞུ་དུས་ག་ལ་ཨ་ནི་ད་ག་ཚོད་རེད། དམ་བཅའ་དམ་བཅའ་ཚོ་ནང་དེ་བཞག་ཡོད་རེད། ད་གནས་ཚུལ་ཟེར་མཁན་དེ་ཡག་ཉེས་གཉིས་ཆ་ཡོང་གི་རེད། ཡག་ག་དང་སྡུག་ག་ད་ང་ཚོས་ད་ག་རེ་དམ་བཅའ་བཞག་གི་རེད་ཟེར་ན། ད་གནས་ཚུལ་དེ་དྲང་བདེན་ཅིག་དང་དངོས་ཡོད་གནས་ཚུལ་བློ་གཟུ་བོར་གནས་པ། ད་དེ་ཨ་མི་རི་ཀའི་ག་ཚོད་རེད། རྒྱང་སྲིང་རླུང་འཕྲིན་ཁང་གི་སྒྲིག་གཞི་དང་མཐུན་པའི་དེ་ཨ་ནི་ང་ཚོས་རྒྱང་སྲིང་ཞུ་གི་ཡིན། དེ་ད་ལྟ་བར་དུ་ཕལ་ཆེར་ད་ལོ་20་རྩ་རིང་ག་དེ་ང་ཚོས་སྒྲིག་གཞི་དེ་གཞི་བཟུང་གི་རྒྱང་སྲིང་ཞུས་ནས། ཨ་ནི་ང་ཚོ་བོད་ནང་ལ་ག་ཚོད་རེད། ད་གཞིས་ལུས་བོད་མི་རྣམས་ཀྱི་དཔེ་མ་སྲིད་ང་ཚོ་ད་ཅིག་ཡིད་ཆེས་དང་དགའ་པོ་བྱེད་ཡ་དེ་ཚོ་འདུག་ཆགས་མེད་འགྲོ་གསུངས་འདུག་ད་ནང་བཞིན་ད་ལོ་70་རིང་ག་ལ་ཡ་ད་ཨ་རིའི་རླུང་འཕྲིན་ཁང་གིས་རྒྱང་སྲིང་དེ་དབུ་བཙུགས་པ་ནས་བཟུང་བྱས་ད་ང་ཚོ་བོད་སྐོར་ལ་མང་པོ་ཞིག་ལ་གསུངས་ཏེ། སྤྱིར་བཏང་འཛམ་བུ་གླིང་སྤྱི་ཡོངས་ལ་དམིགས་པའི་གི་རྒྱང་སྲིང་ཁང་ཅིག་ཡིན་དུས་ཙམ་པ། འཛམ་གླིང་སྤྱི་ཡོངས་ལ་ཡ་ཕན་ཐོགས་དང་ད་ག་ནང་བཞིན་ནུས་པ་ཐོན་ཐུབ་པ་ད་མང་པོ་ཅིག་བྱུང་བའི་གི་དཔེ་མཚོན་ཡོད་རེད་པ། རྒྱ་མཚོ་ལགས་འདིའི་སྐོར་ལ་དེ་འགྲེལ་བཤད་ཞིག་གནང་། ལ་ནུས་པ་དང་པོ་དེ་དམག་ཆེན་གཉིས་པ་ མཇུག་བསྡོམས་བྱེད་དུས་ག་ནས་གཞི་ནས་འཇར་མན་དེ་འཇར་མན་རྒྱལ་ཁབ་དང་ཉི་ཧོང་དེ་ཚོ་གཞི་ནས་དམག་མཇུག་བསྡོམས་བྱས་ཚར་དུས་ག་ནས་ཁོང་ཚོས་ཨ་མི་རི་ཀའི་རྒྱང་སྲིང་འདི་ལོ་བཞི་བར་དུ་ཉན་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་གཞི་ནས་དེ་དུས་ག་ནས་གོ་ཚོད། འདིའི་རྐྱེན་གྱིས་འདི་དམག་ཆེན་གཉིས་པའི་རྗེས་ལ་ཡ་འཇར་མན་གྱི་སྤྱི་ཚོགས་དང་ཨ་མི་རི་ཀའི་སྤྱི་ཚོགས་རིག་གཞུང་ཐོག་ནས་ཡིན་ནའི་རེད། སྲིད་གཞུང་ཐོག་ནས་ཡིན་ནའི་རེད། དཔལ་འབྱོར་ཐོག་ནས་ཡིན་ནའི་རེད། འབྲེལ་བ་ཞེ་པོ་ཅིག་ཡག་པོ་ཅིག་བསྡད་ཐུབ་པ་རེད། འབྲས་བུ་དང་པོ་དེ་རེད། འབྲས་བུ་གཉིས་པ་དེ་གལ་ཆེ་ཤོས་དེ་ད་དམག་ཆེན་གཉིས་པ་འདུག་མཇུག་བསྡོམས་བྱས་པ་དང་ཨུ་རུ་སུས་ཡོ་རོབ་ཤར་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་དབང་སྒྱུར་འོག་ཟིན། ཨ་ནི་ཨ་མི་རི་ཀ་དང་ཨུ་རུ་སུའི་འགྲན་བསྡུར་ད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས་ད་ཕན་ཚུན་གཉིས་ཆ་ལོག་གཅིག་གཅིག་རྩ་མེད་བཏང་ཡག་གི་སྐབས་ཅིག་སླེབས་པ་རེད་བ། ད་མཚོན་ཆ་དང་རྡུལ་ཕྲན་གྱི་འབོམ་དང་དེ་ཚོ་བྱས་ནའང་། ད་འདི་ལོ་45ཙམ་རྗེས་ལ་ཡ་91ལ་ཡ་འདི་མར་ཐག་ཆོད་དུས་ག་ནས་དམག་རྒྱག་མ་དགོས་པ། ཨུ་རུ་སུ་དེ་མར་ལྷིང་འཇགས་ཐུབ་པ་དང་དེ་འབྲས་བུ་ཆེ་ཤོས་དེ་རེད་བསམ་གྱི་འདུག་ནའང་། རེད། སྤྱིར་བཏང་ད་གསར་འགྱུར་གྱི་ཐོག་ནས་གནས་ཚུལ་དངོས་དེ་ཚོ་ཕ་གིར་གོ་ཐུབ་ཙང་གསུང་གི་ཡོད་རེད་བ། ཨ་ནི་འདིའི་སྐོར་ལ་ཡ་གནས་ཚུལ་དངོས་ཤེས་ཡག་གི་ཐོག་ལ་ཡ་སྐབས་དེ་དུས་ཀྱི་གནས་སྟངས་དང་དཔག་པའི་ཨ་རིའི་རླུང་འཕྲིན་ཁང་གི་རྒྱང་སྲིང་གི་ལས་རིམ་དེ་ཚོའི་དམིགས་ཡུལ་དེ་ག་པར་གཙོ་ཟིན་ཡོད་རེད། དམིགས་ཡུལ་ད་ག་སོ་རེད། དམིགས་ཡུལ་ལྟེ་བ་དེ་གསར་འགྱུར་གནས་ཚུལ་གཅིག་པོ་མིན་པས། ད་ཨ་ནི་ད་རིག་གཞུང་ཡིན་ནའི་རེད། ཕྱི་ལོགས་རང་དབང་ཡོད་པའི་རྒྱལ་ཁབ་ནང་ལ་ཡང་རིག་གཞུང་ག་འདྲས་སྤེལ་གྱི་ཡོད་པ། རིག་གཞུང་ག་འདྲས་བཀོལ་གྱི་ཡོད་པ་འདི་ཚོའི་ཕར་གསལ་པོ་ཅིག་བཏང་ཐུབ་དུས་ག་ནས་ད་ལོ་45ཙམ་དམར་ཤོག་འོག་བསྡད་པ་ཡིན་ནའི་ཁོ་མཐའ་མ་དེ་ཚོ་གང་ལོག་མར་འབུ་ལོག་འཇར་མ་ནི་གི་རྩིག་པ་ཆེན་པོ་དེ་མར་ལོག་ཨ་ནི་ཨུ་རུ་སུ་རང་སྲིད་གཞུང་འགྱུར་བ་ཕྱིན་འདི་བྱེད་དུས་ཕ་གིའི་སྤྱི་ཚོགས་དེ་རྗེས་ལུས་མ་ཐེབས་པ་བྱས་ནས། རྗེས་ལུས་མ་ཐེབས་པ་བྱས་ནས་མ་གཏོགས་ཕྱི་ལོ་1945བར་དུ་འདུག་ཧྲང་བསྡད་པའི་བཟོ་འདྲ་མེད་པ་བྱས། ཁོ་ཡར་རྗེས་ཟིན་ཐུབ་ཡ། ཨ་ནི་ཁོ་རང་ཚོ་སོ་སོ་སོའི་རྒྱལ་ཁབ་དེ་ཚོ་རང་བཙན་ཆགས་ནས་ཨ་ནི་གཞུང་དམངས་གཙོའི་གཞུང་དེ་ཚོ་བཙུགས་དུས་ག་ནས་ལམ་ལུགས་དེ་ཚོ་ཏོག་ཙམ་རྒྱུས་ཡོད་པ་ད་ཕྲན་བུ་ཁག་པོ་ཆགས་ཀྱི་ཡོད་ནའི་འདི་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ཨ་མི་རི་ཀའི་ ཁྲི་ལགས་འདི་ག་ལ་སོང་ཡ། ད་འདི་རེད། རྒྱ་མཚོ་ལགས་གསུངས་པ་ནང་བཞིན་རེད། ད་ངས་ད་ཅི་ཞུ་ཡ་གཅིག་བྱས་ཤག་ད་ལྟ་ང་ཚོ་ཐོག་མར་རྒྱང་བསྒྲགས་བྱེད་དུས་ག་ལ་ད་བོད་སྐད་སྡེ་ཚན་འགོ་ཚུགས་དུས་ག་ལ་རྒྱང་བསྒྲགས་དེ་སྐར་མ་15བྱས་འགོ་ཚུགས་པ་རེད། དེའི་སྐབས་དེ་ད་རྒྱང་བསྒྲགས་དེ་ང་ཚོ་འཛམ་གླིང་གསར་འགྱུར་བྱས། ད་དེའི་སྐབས་དེ་བོད་ཀྱི་གསར་འགྱུར་དེ་དུས་སྐུ་མདུན་ཆིབས་བསྒྱུར་སྐོར་ལ་ཅིག་ཡོང་གི་ཡོད། དེ་ནས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ནས་གྲོས་ཚོགས་འཐུས་མི་རྣམས་ཀྱིས་གསུང་འཕྲིན་མང་པོ་ཅིག་གནང་ཡོད་རེད། དེ་ཉི་མ་དང་པོ་དེ་ངས་དྲན་ཡག་ཅིག་ལ་གསུང་འཕྲིན་དེ་ཇོན་ཁེ་རི་ད་ཨ་མི་རི་ཀའི་གྲོས་ཚོགས་གོང་མའི་གྲོས་ཚོགས་ད་སྲིད་འཛིན་གྱི་འོས་མིའི་ནང་ལ་ཐེབས་རེད། ཁོ་རང་དངོས་གནས་སྐད་གྲགས་ཆེན་པོ་ཅིག་རེད། ཨ་ནི་ཁོ་རང་གིས་དེ་ད་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱི་ག་ཚོད་རེད་འཚམས་འདྲི་དེ་ཚོ་མང་ཆེ་ད་བོད་ནང་གཞིས་ལུས་བོད་ནང་གི་མི་ཚོའི་དཀའ་སྡུག་དང་དེ་ཚོ་ང་ཚོ་ཧ་གོ་གི་ཡོད། ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་མེད་པ་དེ་ང་ཚོ་ཧ་གོ་གི་ཡོད། ད་ཡིན་ང་ཚོས་དེ་ཚོ་ལ་རྒྱབ་སྐྱོར་བྱས། ཨ་ནི་ང་ཚོ་དེ་རླུང་འཕྲིན་དེ་ལས་རིམ་རླུང་འཕྲིན་དེ་བཙུགས་ནས་ཨ་ནི་ཁྱེད་རང་ཚོ་འཛམ་གླིང་གི་གསར་འགྱུར་དང་དམིགས་བསལ་གྱི་བོད་དང་རྒྱ་ནག་སྐོར་གནས་ཚུལ་དེ་ཚོ་ག་ཚོད་རེད་ད་ཅིག་འཁྱོག་བཤད་མེད་པ་དང་རེད་བ། ཨ་ནི་ད་བློ་གཟུ་བོར་གནས་པའི་གནས་ཚུལ་རག་པའི་ཨ་ནི་རེ་འདུན་བྱེད་ཀྱི་ཡོད། ཨ་ནི་ཇོན་ཁེ་རི་གིས་དཔེར་ན་འདི་འདྲ་རབ་བྱས་ལབ་ཤག་དཔེར་ན་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཆ་ནས་རྒྱ་ནག་གིས་བོད་དབང་བསྒྱུར་བྱས་པ་དེ་ལ་ངོས་ལེན་རྩ་བ་ནས་བྱེད་ཀྱི་མེད། ད་འདི་དེའི་སྐབས་དེ་ག་ཚོད་གྲོས་ཚོགས་འཐུས་མི་རྣམས་ཀྱིས་དཔེ་མི་སྲིད་པའི་གསུང་འཕྲིན་དེ་ཤུགས་ཆེན་པོ་གནང་ཡོད་རེད། དེ་ཞུ་ཡ་ཅིག་བྱས་ཤག་ལགས་སོ་ལགས་སོ། ཁྲི་ལ་ལགས་ཡིན་ན་དཔེར་ན་ད་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་འདི་ཐོག་མར་བཙུགས་གནང་དུས་ལས་བྱེད་པ་ཐོག་མར་གྱི་གྲས་ཅིག་རེད། བྱས་ཙང་ཁྲི་ལགས་སྐབས་དེ་དུས་ད་རྒྱང་སྲིང་འདི་སྐར་མ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་སྐར་མ་15་19གི་ཐོག་ནས་རྒྱང་སྲིང་བྱས་རྗེས་ད་རིམ་པས་རིམ་པས་ཡང་དེ་འཕོ་འགྱུར་མང་པོ་ཕྱིན་ཡོད་རེད་བ། དང་པོ་རྒྱང་སྲིང་བྱས་པའི་སྐབས་སུ་རེད་བ། ཨ་རིའི་རླུང་འཕྲིན་ཁང་གི་ད་རླུང་འཕྲིན་ཉན་མཁན་དེ་ཚོ་ལ་ཕན་ཐོགས། ད་ད་ལྟ་ང་ཚོ་ཀུན་གླེང་གི་ཊི་ཝི་འདི་བཙུགས་བརྙན་འཕྲིན་བཙུགས་ནས་བྱས་ད་དངོས་གནས་མི་མང་པོ་ཅིག་གིས་ཧ་གོ་བ་དང་ད་ག་ནང་བཞིན་གྱི་ཉན་མཁན་ཞེ་པོ་ཅིག་མང་པོ་ཆགས་པའི་གི་བརྙན་འཕྲིན་ཁང་ཅིག་ཆགས་ཡོད་རེད། གི་རླུང་འཕྲིན་ཁང་ཆགས་ཡོད་རེད། ཐོག་མར་བཙུགས་དུས་སྐར་མ་15་19གི་རྒྱང་བསྒྲགས་ཉན། དེ་ནས་རིམ་པས་ད་དུས་ཚོད་ག་ལེ་ག་ལེ་རིང་ལྟ་དུས་དེའི་སྐབས་ཀྱི་ད་ཕན་ཐོགས་དེ་ག་ཚོད་ཅིག་ལ་ཚོད་དཔག་བྱེད་ཀྱི་ཡོད་རེད། ལ། ད་དེའི་སྐབས་དེ་ད་ང་ཚོ་ག་ཚོད་རེད་ཅིག་བོད་ལ་ཕར་ཕྱིན་ནས་ཞིབ་འཇུག་བྱེད་ཡ་ནི་དེ་འདྲའི་གི་གོ་སྐབས་ཡོད་མ་རེད། ཁ་སང་རྒྱ་ནག་གཞུང་གིས་ང་ཚོ་དགྲ་བོ་གི་རླུང་འཕྲིན་ཁང་རེད། ལོག་སྤྱོད་པའི་རླུང་འཕྲིན་ཁང་རེད་ཟེར་གྱི་ཡོད་རེད། ཡིན་ནའང་ད་ངས་བྱས་ན་འདི་ནུས་པ་དང་ཕན་ཐོགས་རབ་ ག་འདྲ་བྱུང་ཡོད་རེད་ཟེར་ན། ང་ཚོ་ད་བཤད་དུས་དཔང་རྟགས་ར་བ་ག་རེ་ཡོད་རེད་ཟེར་ན། དཔང་རྟགས་ར་བ་གསུམ་ཡོད་རེད་གསུངས་འདུག་གཅིག་ད་ང་ཚོ་གཞིས་ལུས་བོད་མི་རྣམས་ཕ་ནས་ཚུར་ལན་བསྐུར་བ་དང་ཕྱག་བྲིས་གནང་བ་དང་། ད་དེ་ཚོའི་ནང་ལ་དཔེ་མི་སྲིད་པའི་ག་ཟེར་ར་ཅིག་སེམས་འགུལ་ཐེབས་ཡག་གི་ཅིག་ང་ཚོའི་རྒྱང་སྲིང་རླུང་འཕྲིན་ཁང་དེ་ཅིག་དཔེར་ན་ག་ཟེར་ར་ཅིག་མུན་པའི་ནང་ལ་སྒྲོན་མེ་ལྟ་བུ་ཟེར་ཡག་རེད། ད་དེ་ནས་ཅིག་ཆུ་མེད་པའི་ལ་སྐབས་ག་ཟེར་ར་བཀྲེས་སྐོམ་གྱིས་མནར་བའི་གི་ག་ཟེར་ར་གནས་སྟངས་ཅིག་ལ་ཨ་ནི་ཆུ་བཏང་པའི་བཟོ་ཅིག་དེ་འདྲའི་གི་ཚོར་སྣང་དང་ཨ་ནི་སེམས་ཤུགས་དང་དེ་འདྲ་ཞེ་པོ་ཅིག་ཕོག་གི་འདུག་ཨ་ནི་ད་འདི་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན། ད་དཔེར་ན་གཞིས་ལུས་བོད་མི་རྣམས་ཀྱིས་དཔེར་ན་སྐབས་ཅིག་ལ་ང་ཚོ་ད་ཕ་ནས་ཚུར་གནས་ཚུལ་འབྱོར་མཁན་དེ་འདྲ་ཅིག་ལྷ་སའི་ནང་དུ་བ་ཅིག་དེ་སྐབས་ཅིག་ལ་རེ་ཌི་ཡོ་དཀོན་པོ་ཞེ་པོ་ཆགས་པ་རེད་ཟེར། ཚོང་ཁང་ནང་ལ་རེ་ཌི་ཡོ་དེ་མེད་པ་བྱས། འོ་འདི་འདྲ་གནས་ཚུལ་མང་པོ་ཅིག་སྐབས་དེ་དུས་ཐོན་སོང་། ང་ཚོས་གོ་ཡ་བྱུང་སོང་ང་། བྱས་ཙང་ད་རེ་ཌི་ཡོ་མེད་དུས་ག་ལ་ད་མི་གྱོང་པོ་ཅིག་ཡོད་པ་འདྲ་འདུག་ཁོ་རང་གིས་སྣུམ་འཁོར་ཆེན་པོ་ཅིག་གླས། སྣུམ་འཁོར་ཆེན་པོ་ཅིག་བྱས་ཁྲིན་ཏུའུ་ལ་ཕྱིན་པ་རེད་ཟེར། ཁྲིན་ཏུའུ་ལ་ཕྱིན། ཁྲིན་ཏུའུ་ནས་རེ་ཌི་ཡོ་བརྒྱ་ཕྲག་ཁ་ཤས་ཅིག་འཁྱེར་ཡ་ལྷ་ས་ལ་ཡ་འཁྱེར་ཡོང་འདུག་བ། འཁྱེར་ཡོང་དུས་ག་ལ་ཞོགས་ཀས་ཁོ་རང་ཁྲོམ་སྟེང་ཊྲག་དེ་ནང་དེ་རེ་ཌི་ཡོ་དེ་མར་བཏོན་བྱེད་དུས་ག་ལ་ཉིན་གུང་མ་ཡོང་གོང་དེ་རེ་ཌི་ཡོ་ཚང་མ་སོང་། ད་ད་ག་ནང་བཞིན་གྱི་ག་ཟེར་ར་ཅིག་མི་མང་གི་ཨ་ནི་ད་ག་ནང་བཞིན་གྲོང་གསེབ་དེ་བ་ཆ་བཞག་པ་ཡིན་ན་ད་ང་ཚོས་དེ་དུས་ག་ལ་སྐུ་མདུན་གྱི་གསུང་སྦྱིན་པ་བཏང་གི་ཡོད་རེད། དེ་དུས་ག་ལ་གསུང་དཔེ་དེ་མི་མང་ཚོས་འདི་བྱེད་ཀྱི་འདུག་ཟེར་འདུག་ག་དཔེ་དེ་ཁ་ཤས་ཆག་ཅིག་དང་ཚེ་ཡིན་ཡིན། འོ་དེ་འདྲས་ཀྱི་ད་དེ་བྱེད་དུས་ག་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་བྱུང་ཡ་གཅིག་དེ་རེད། གཉིས་ནས་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཕ་ནས་ཚུར་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་ཕྱིན། དམིགས་བསལ་གྱི་ཨ་མི་རི་ཀའི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ང་ཚོ་དེ་དུས་ག་ལ་ཡི་གེ་བྲིས་པ་བྱུང་། དེ་དུས་ལན་བརྒྱབ་པ་བྱུང་ཟེར་གྱི་འདུག་ད་ང་ཚོ་ཨ་མི་རི་ཀ་ཡིན་ཟེར་བོད་པ་ཚོ་ལ་ལབ་དུས་ག་ལ་ཨ་ནི་བོད་པ་ཚོ་ང་ཚོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཁོ་ཚོས་ཟེར་གྱི་འདུག་ཁྱེད་རང་ཚོ་རྦད་དེ་རླུང་འཕྲིན་དེ་བཙུགས་པ་དེ་དཔེ་མི་སྲིད་པའི་ང་ཚོ་བཀའ་དྲིན་ཆེན་པོ་ཡིན་ཟེར། ཨ་མི་རི་ཀའི་གཞུང་དང་ཨ་མི་རི་ཀའི་མི་མང་ལ། ཨ་ནི་ང་ཚོ་རྦད་དེ་རླུང་འཕྲིན་དེ་དཔེ་མི་སྲིད་ད་ཨ་མི་རི་ཀའི་ག་ཟེར་རེད། ད་བོད་མི་མང་ལ་ཨ་མི་རི་ཀའི་རྔན་པ་དང་མ་སོང་ན་ཡག་ཤོས་དང་ཕན་ཐོགས་ཆེ་ཤོས་དེ་ཨ་ནི་རླུང་འཕྲིན་བཙུགས་པ་དེ་ཡིན། དེ་འདྲས་འདུག་ལགས་སོ། ད་ག་ནང་བཞིན་ད་ལྟ་གོང་ལ་རྣམ་པ་ཚོས་གཟིགས་པ་ནང་བཞིན་རེད། སྐུ་པར་དེ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་རླུང་འཕྲིན་ཁང་རང་ནང་ལ་ཞབས་སོར་འཁོད་པའི་སྐབས་སུ་༸གོང་ས་མཆོག་ནས་ཨ་ནི་ང་ཚོ་ལ་བསྔགས་བརྗོད་གནང་བ་མ་ཟད་པའི་སྐབས་དེ་དུས་ད་ཨ་རིའི་རླུང་འཕྲིན་ཁང་གི་འབྲེལ་ཡོད་ལ་ཡང་གནས་སྟངས་ཞུས་པའི་སྐབས་སུ་༸གོང་ས་མཆོག་ནས་ད་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་དེ་བོད་མི་ཚོ་ལ་ཡང་དཀའ་སྡུག་མྱངས་བཞིན་པའི་སྡུག་བསྔལ་གྱི་འོག་ལ་སྨན་ནང་བཞིན་གྱི་ཕན་ཐོགས་ཡོང་གི་ཟེར་བྱས་བཀའ་གནང་མ་ཟད་པའི་ད་ད་ལྟ་སྐུ་མདུན་གྱི་བཀའ་སློབ་དེ་ཚོ་ཨ་རིའི་རླུང་འཕྲིན་ཁང་གི་དྲིལ་བསྒྲགས་དང་ད་ག་ནང་བཞིན་སྐུ་མདུན་གྱི་སྐུ་པར་རང་ག་ས་ག་ལ་མཇལ་རྒྱུ་ཡོད་པ་དེ་འདྲས་ད་ལུང་འདྲེན་བྱས་ས་ར་ཆགས་བསྡད་འདུག་རྒྱ་མཚོ་ལགས། ད་ང་ཚོ་དེ་ཨ་རིའི་རླུང་འཕྲིན་ཁང་འདི་བོད་སྐད་སྡེ་ཚན་འདི་ཐོག་མར་ད་སྐར་མ་15འི་ཐོག་ནས་རླུང་འཕྲིན་19ཐོག་ལ་འགོ་བཙུགས་ར། ད་ཨ་རིའི་རླུང་འཕྲིན་ཁང་སྤྱི་ཡོངས་ད་Voice of America རླུང་འཕྲིན་ཁང་སྤྱི་ཡོངས་འདི་ཐོག་མར་ད་རླུང་འཕྲིན་ཁང་ནས་འགོ་བཙུགས། རླུང་འཕྲིན་རང་རྒྱང་བསྒྲགས་19ཐོག་ནས་འགོ་བཙུགས་པས་མ་ཚད་ད་གཞི་ནས་འཕེལ་རིམ་མང་པོ་ཅིག་བྱུང་ཡོད་རེད་བ། འདི་ཚོ་འཕེལ་རིམ་བྱུང་སྟངས་དེ་འགྲེལ་བཤད་ཤིག་གནང་། རེད། རླུང་འཕྲིན་གཅིག་པོ་བྱས་ན་ཧ་ལམ་ལོ་14ཙམ་ཅིག་བཞུགས་པ་རེད། ཨ་ནི་འདུག་སེ་རིམ་པས་ལོ་ནས་ལོ་དུས་ཚོད་མང་རུ་བཏང་བ་རེད། ནའོ་དང་པོ་སྐར་མ་15ནས་བྱས་ན་ཆུ་ཚོད་ཕྱེད་ཀ་བཟོས། ད་དེང་སང་ཉི་མ་རེ་རེར་ཆུ་ཚོད་6རྒྱང་བསྒྲགས་གཏོང་གི་ཡོད་རེད། རླུང་འཕྲིན་ང་ཚོའི་བོད་སྐད་སྡེ་ཚན་གསུངས། ནའོ་བོད་སྐད་སྡེ་ཚན། ད་དེ་ནས་བརྙན་འཕྲིན་དེ་ཡ་གལ་ཆེ་རུ་ཕྱིན། འཛམ་གླིང་ག་ས་ག་བོད་གཅིག་པོ་མ་རེད། བརྙན་འཕྲིན་ལྟ་ཡ་དེ་གལ་ཆེ་རུ་ད་ཡ་འཕེལ་འགྲོ་དུས་ག་ནས་ཨ་ནི་འདི་ཨ་རི་རླུང་འཕྲིན་ཁང་བརྙན་འཕྲིན་འདི་འགོ་བཙུགས་རེད། འདི་བྱས་ནས་ཨ་ནི་ང་ཚོ་ད་དཔེར་ན་ཆ་བཞག་ན་ང་ཚོའི་ཀུན་གླེང་ཨ་རི་རླུང་འཕྲིན་ཁང་ཀུན་གླེང་འདི་ད་འགོ་བཙུགས་ལོ་6ཙམ་འགྲོ་གི་རེད། རེད་བ། ལོ་བདུན་ཕྲག་རེ་ཆུ་ཚོད་2ཙམ་ནའོ། ཨ་ནི་པ་སངས་ལགས་ང་ཚོ་གསུངས་ན་ད་བརྒྱུད་ལམ་འདྲ་མ་འདྲ་གསུང་གི་ཡོད་པས། ད་གི་ཨ་རི་རླུང་འཕྲིན་ཁང་སྤྱི་ཡོངས་ལ་ད་ད་ལྟ་ཚོད་དཔག་བྱས་པ་ཡིན་ན་ད་སྐད་ཡིག་43ཡོད་རེད། བདུན་ཕྲག་གཅིག་ལ་ཡ་རྒྱང་སྲིང་གི་དུས་ཚོད་དེ་ཆུ་ཚོད་1500ཙམ་ཟིག་ཡོད་རེད། དེ་སྒང་ལ་ད་ཉན་ཉན་དེ་ལས་ས་ཡ་141ཙམ་ཅིག་ཚོད་དཔག་བྱེད་ཀྱི་ཡོད་རེད་པ། འོ་དེ་ཚོའི་བརྒྱུད་རིམ་ཨ་རིའི་རླུང་འཕྲིན་ཁང་སྤྱི་ཡོངས་ནས་བལྟས་པ་ཡིན་ན་ད་དེ་ཡང་ཆེ་ཆུང་ཆེ་ཆུང་ཡོད་རེད་པ། དེ་ཚོ་ག་ཚོད་ཆགས་ད་ཨ་ནི་རྒྱང་སྲིང་བརྒྱུད་ལམ་ག་རེ་ག་རེ་ནང་འགྲོ་གི་ཡོད་རེད། ད་ལྟ་དཔེར་ན་ད་ཊི་ཝི་སེ་ཊི་ལའིཊ་སྒང་ནས་འགྲོ་གི་ཡོད། ད་ན་རེད། ད་འདན་མའི་ཐོག་ནས་ཅིག་རླུང་འཕྲིན་ད་བརྙན་འཕྲིན་བཏང་ཡ་ད་དེ་ཚོ་ཡོད་པ་བྱས། ད་དེང་སང་ག་རེ་གལ་ཆེ་རུ་འགྲོ་གི་ཡོད་རེད་ཟེར་ན་ད་ དྲ་རྒྱའི་ཐོག་ནས་ད་དཔེར་ན་ཆ་བཞག་ན་རྒྱ་ནག་རེ་ཡིན་པ་ཡིན་ན་ད་དྲ་རྒྱ་འདི་རྒྱ་ནག་གི་དྲ་རྒྱའི་ལྕགས་རི་ཟེར་བྱས་པའི་མང་པོ་ཅིག་བཀག་བསྡད་ཡོད་རེད། ད་བྱས་ནས་ད་འདི་ཐབས་ཤེས་འདྲ་མ་འདྲ་ཡོད་རེད། འདི་ཚོའི་བརྒྱུད་ནས་ཡང་དཔེར་ན་ཆ་བཞག་ན་རྒྱ་ནག་རང་ཡིན་ན་ད་མི་རྒྱ་མི་ས་ཡ་མང་པོ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་རེད། དྲ་རྒྱའི་ཐོག་ནས་བོད་ནང་ལ་བེད་སྤྱོད་བཏང་གནང་ཐུབ་ཀྱི་ཡོད་རེད། འདི་ཚོ་ཇུས་དང་ཅིག་འདི་ཚོ་ང་ཚོ་ག་ལེ་ག་ལེ་འདི་ཚོ་ཡང་ཕར་ངོ་སྤྲོད་ཞུ་གི་ཡིན། གནང་བ་ཚུགས་ཐུབ་ན་རེད། ཉན་སྟངས་དང་ད་གསུང་འདིའི་སྒང་ལ་ད་དཔེར་ན་ཆ་བཞག་ན་དེང་སང་ད་ཁ་པར་ལག་པའི་ཁ་པར་འདི་ཐོག་ནས་བརྙན་འཕྲིན་གཟིགས་ཐུབ་ཀྱི་ཡོད་རེད། རླུང་འཕྲིན་གྱི་གསར་འགྱུར་གནས་ཚུལ་གང་ལོག་ཉན་ཐུབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་བོད་ནང་ལ་ཡིན་ནའི་གསན་ཐུབ་ཀྱི་ཡོད་རེད། སོ་འདི་ཚོའི་ཐོག་ནས་ཡིན་ནའི་ད་ང་ཚོས་ཡང་ལས་རིམ་དང་ལེ་ཚན་འདི་ཚོ་དེའི་བསམ་བློ་བཏང་ནས་ཐུང་ཐུང་གོ་ཆོད་པོ་འདི་བཏང་ཡང་ད་འདི་ཚོའི་ང་ཚོ་ཐབས་ཤེས་བྱེད་ཀྱི་ཡིན་ལགས། རེད། ད་ག་ནང་བཞིན་ང་ཚོའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་མང་པོ་ཅིག་ད་བདུན་ཕྲག་རེ་རེ་གི་དམིགས་བསལ་གྱི་ལས་རིམ་ཁག་དང་། ད་ག་ནང་བཞིན་ཉི་མ་རེ་རེ་ཆུ་ཚོད་6་གི་རླུང་འཕྲིན་གྱི་ལས་རིམ་ཐོག་ལ་ཡང་རྒྱལ་སྤྱིའི་གསར་འགྱུར་གཙོ་བོ་བྱས་པའི་ལས་རིམ་མང་པོ་ཅིག་བཏང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ག་ཚོད་རེད། གཞོན་སྐྱེས་ལ་དཔག་པའི་གཞོན་སྐྱེས་ཀྱི་ལས་རིམ་ད་ལྟ་བརྙན་འཕྲིན་གྱི་ག་ཚོད་རླུང་འཕྲིན་གྱི་ལས་རིམ་སྣ་ཚོགས་པ་ཅིག་ཡོད་རེད་བ། ང་ཚོ་ད་ཡིན་ནའི་ང་ཚོའི་ལས་རིམ་དེ་ཚོ་རྒྱང་སྲིང་དང་གསར་འགྱུར་ཐོག་ལ་གནས་ཚུལ་བསྡུ་རུབ་བྱས་པའི་སྐབས་སུ་ད་ཡང་ང་ཚོ་ལ་གསར་འགྱུར་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་རྩ་དོན་ནང་བཞིན་གསར་འགྱུར་ཡག་པོ་ཡིན་ནའི་སྡུག་པོ་ཡིན་ནའི་དྲང་པོ་བཤད་ཡ་ད་ག་ནང་བཞིན་ལྷག་པར་དུ་ཕྱོགས་རིས་བ་ད་ཕྱོགས་གཅིག་མེད་ཀྱི་ད་ག་རང་ལ་གསར་འགྱུར་འཛམ་བུ་གླིང་གི་འགྲོ་སྟངས་ནང་བཞིན་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ང་ཚོ་ལ་ཡ་ད་འདི་འདྲས་ཀྱང་གནས་ཐུབ་ཡ་ལ་ཕྱོགས་རིས་བ་མེད་པ་གསར་འགྱུར་བསྡུ་སྟངས་ག་འདྲས་གནང་གི་ཡོད་རེད། གནས་ལ་རྒྱ་མཚོ་ལགས་འཕྲིན་ལས་ལགས་ཡིན་ད་ཡང་ན། ད་འདི་ད་གཙོ་ཆེ་ཤོས་དེ་ང་ཚོ་འདི་རླུང་འཕྲིན་ཁང་གི་སྒྲིག་གཞི་ཅིག་ཡོད་རེད་བ། ད་སྒྲིག་གཞི་དེ་གཞི་བཟུང་ཅིག་འགྲོ་དགོས་པ་རེད། ད་སྒྲིག་གཞི་དེའི་ནང་ལ་རྩ་དོན་རེད་བ། གཙོ་ཆེ་ཤོས་དེ་དེ་ལ་ཡོད་རེད། ད་གནས་ཚུལ་འབྱུང་ཁུངས་དེ་བཙན་པོ་བརྟན་པོ། ད་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་རླུང་འཕྲིན་ཁང་འདི་ནས་ད་བོད་སྐད་སྡེ་ཚན་ཙམ་མ་ཡིན་པར་རླུང་འཕྲིན་སྤྱི་ཡོངས་VOA་གི་རླུང་འཕྲིན་ཁང་གི་སྒྲིག་གཞི་དེའི་ནང་ལ་ད་དཔེར་ན་གནས་ཚུལ་རེ་བ་ཅིག་ཐོན་པ་ཡིན་ན་རེད་བ། གནས་ཚུལ་དེ་ཡིན་གཅིག་མིན་གཅིག་འབྱུང་ཁུངས་གཉིས་དགོས་ཀྱི་ཡོད་རེད། ད་འབྱུང་ཁུངས་གཉིས་མེད་པ་ཡིན་ན་གནས་ཚུལ་དེ་གཅིག་བྱས་ན་དངོས་ཡོད་གནས་ཚུལ་མིན་སྲིད་པ་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན་ད་བོད་སྐོར་མི་གི་ཁྲོམ་སྐོར་རྔམ་སྟོན་ཁྲོམ་སྐོར་བྱས་པ་ཡིན་ན་རེད། དེ་འདྲའི་སྐོར་གནས་ཚུལ་ཅིག་ལ་ད་དབྱིན་ཇིའི་གསར་སྤེལ་ལས་ཁང་རོའི་ཊར་སི་ཟེར་བ་ཅིག་གིས་གནས་ཚུལ་ཅིག་སྤེལ་བ་ཡིན་ན། ད་གནས་ཚུལ་དེ་ཡང་ང་རང་ཚོ་བོད་ཀྱི་ནས་ཡང་གནས་ཚུལ་འབྱུང་ང་ཚོ་བོད་པ་ས་གནས་ནས་བོད་པའི་གནས་ཚུལ་དེ་མཁྱེན་པ་ཡོད་མཁན་ཅིག་དང་ཡང་ན་ད་གསར་སྤེལ་ལས་ཁང་གཞན་དག་ཡོད་རེད་བ། ABC་ཟེར་ཡ་ད་དེ་ཚོ་ད་དེ་ཚོ་དེ་འབྱུང་ཁུངས་དེ་གནས་ཚུལ་དེ་ཡིན་གཅིག་མིན་གཅིག་ར་སྤྲོད་བྱེད་མཁན་རེད་བ་གཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་སོང་། དེ་ཡོད་དུས་ག་ལ་ཨ་ནི་ང་ཚོ་ད་གནས་ཚུལ་ག་རེ་བཤད་པ་ཡིན་ན་ཁོ་དངོས་ཡོད་གནས་ཚུལ་ཅིག་ཆགས་འགྲོ་གི་ཡོད་རེད་མ་གཏོགས་གནས་ཚུལ་མ་བྱུང་པ་ཅིག་ང་ཚོས་ཤེས་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་ག་ལ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་སོང་། ཨ་ནི་དེ་ནས་གནས་ཚུལ་དེ་དུས་ཐོག་ཏུ་ལ་རྒྱང་སྲིང་བྱེད་ཐུབ་པ། ཨ་ནི་གནས་ཚུལ་གོ་བདེ་པོ་བཤད་ཐུབ་པ། གསལ་པོ་བཤད་ཐུབ་པ། ད་དེ་ཚོ་ཨ་ནི་དེ་ག་ཚོད་རེད། ང་ཚོའི་གི་གསར་འགོད་པའི་ལས་འགན། ལག་རྩལ་རེད་བ། ག་རེ་བསྟན་ཡག་ཡོད་ན་འདི་ག་དེ་བསྟན་པ་ཡིན་ན་ཨ་ནི་གསན་མཁན་རྣམ་པ་ཚོས་ད་ག་ནང་བཞིན་ང་ཚོ་ ཡིད་ཆེས་དང་དེ་སྐྱེ་ཐུབ་པ་ལ་འོང་རེད་རེད། ལགས་སོ། རྒྱ་མཚོ་ལགས་དེ་སྐོར་སྣོན་པ་ག་རེ། ལགས་གསུངས་ནང་བཞིན་རེད། གསར་འགྱུར་ད་མཚམས་མཚམས་བོད་ནང་ལ་ཡ་ཛ་དྲག་གནས་ཚུལ་དང་འདི་ཧོབ་སྐལ་དཔེར་ན་ཆ་བཞག་ན་ཁྱེད་གཉིས་ང་ཕ་གིའི་སྐྱེ་དགུ་མདོ་ས་ཆ་དེ་བ་ཕ་གིའི་གནས་ཚུལ་འདི་ཡོང་དུས་ག་ནས་ཨ་ནི་མི་གཉིས་གསུམ་འདི་འབྱུང་ཁུངས་འཚོལ་ཡ་འདི་ད་ཁག་པོ་ཞེ་དྲག་རེད། སོ་འདི་ཚོའི་སྒང་ལ་ཡང་ང་རང་ཚོས་ཐག་གཅོད་བྱེད་དགོས་པ་རེད། བརྟན་པོ་རེད་མ་རེད། ང་ཚོ་བཤད་མཁན་བརྟན་པོ་རེད་མ་རེད། པ་བྱས་ནས་གནས་ཚུལ་གྱི་ཡོང་ས་རེད། འདི་འབྱུང་ཁུངས་གཉིས་གསུམ་ལྟ་དགོས་ཡ་དེ་གལ་ཆེན་པོ་རྒྱུ་མཚན་ཡང་པ་དེ་ག་རེ་ཟེར་ན། ད་གསར་འགྱུར་ལེན་ཁང་ཡིན་ནའི་རེད། ད་མི་སྒེར་གྱི་གསར་འགྱུར་འདོན་མཁན་དེ་ཚོ་ཡིན་ནའི་རེད། ལངས་ཕྱོགས་ཏོག་ཙམ་མེད་པ་དེ་སུ་གང་ཡོད་མ་རེད། སོ་འདི་ཚོ་གཉིས་གསུམ་ནས་བསྡུ་རུབ་བྱེད་དུས་ག་ནས་ཨ་ནི་ང་ཚོའི་ཕར་གསར་འགྱུར་བཀོད་དུས་ག་ནས་ཕ་གིའི་ཉན་མཁན་ཚོ་ཡིན་ནའི་ཨ་ལས་ཕྱོགས་གཅིག་ནས་འདི་བསམ་གྱི་འདུག་ཕྱོགས་ཡང་པ་ཅིག་ནས་འདུག་ལྟ་གི་འདུག་བྱེད་དུས་ག་ནས་ཨ་ནི་ཅིག་ཕ་གིའི་གནད་འགག་འཛོམས་པ་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་ང་ཚོ་མཚམས་མཚམས་རྒྱ་ནག་རང་གི་ཕ་གིའི་གསར་འགྱུར་འགོད་མཁན་ཤིན་ཧྭ་དང་འདི་ཚོའི་ལ་ཡ་དེ་ནས་སྟོན་གྱི་ཡོད་རེད། གང་ཟེར་ན་ད་ཕྱོགས་གཅིག་ནས་ཕྱི་རྒྱལ་དེ་བ་རང་དབང་ཡོད་པའི་ལུང་པ་དེ་ཚོའི་གནས་ཚུལ་གཅིག་སྒང་ལ་ཡ་འདུག་སེ་བྱས་པ་རེད་ལབ་ཡིན་ན་རྒྱ་ནག་གི་འདུག་སེ་བྱུང་ཡོད་མ་རེད། ས་ཡོམ་བྱུང་ཡོད་མ་རེད། ཕ་གིའི་མི་གླིང་ག་བཏང་ཞབས་བྲོ་འཁྲབ་ནས་ས་འགུལ་སྐྱོད་བརྒྱབ་རེད་ལབ་ནས་དེ་ང་ཚོ་ བཞག་རེད། དེ་ཕ་གིར་གསར་འགྱུར་ཉན་མཁན་ཚོས་མིན་སོ་སོས་ཐག་གཅོད་བྱེད་ཐུབ་ར། རེད། དེ་གལ་ཆེན་པོ་རེད་བསམ་གྱི་འདུག་ནའོ། ལགས་སོ། འཕྲིན་ལས་ལགས་ད་ལྟ་ཁོ་དེ་གསུངས་སོང་བ། གསར་འགྱུར་ཕྱོགས་གཅིག་ནས་ད་དུས་ཐོག་ལ་བཏང་དགོས་ཡ། ང་ཚོ་ག་དུས་ནས་ད་དེ་དུས་ཐོག་ལ་བཏང་དགོས་ཀྱི་རེད། ཡང་དེ་ཁུངས་བཙན་པོ་ཡིན་མིན་གྱི་གནས་སྟངས་ཅིག་ལ་ལྟ་དགོས་དུས་ཡང་དམིགས་བསལ་གྱི་ཡང་དཀའ་ངལ་ཆེ་བྱུང་། ལྷག་པར་དུ་ད་ང་ཚོའི་གསར་འགྱུར་འདྲ་པོ་ད་ད་རེས་བོད་ནང་བྱུང་བའི་གནས་ཚུལ་དེ་ཚོ་རྒྱ་ནག་གཞུང་ནས་ད་དྲ་ལམ་གང་ག་ཁ་པར་བརྒྱུད་ལམ་བཀག་དུས་ཡང་ཕ་གི་ལ་ཁ་ར་སྤྲོད་བྱེད་ག་འགྲོ་དུས་དཀའ་ལས་ཁག་པོ་ཞིག་ད་དེ་ཚོས་བསམ་བློ་ག་རེ་བཏང་དགོས་ག་རེ། ཨ་རི་རླུང་འཕྲིན་ཁང་གི་ད་མ་གཞི་གསར་འགྱུར་བརྒྱུད་ལམ་ལས་ཀ་མང་ཆེ་འདི་ཡིན་གྱི་རེད། 100%་འདོད་པ་ཁེངས་ཡ་རྩ་ནས་ཡོང་ཡ་ཡོད་མ་རེད། ན་རེད། རྩད་གཅོད་བྱས་ཨ་ནི་ཕ་གིའི་ལེ་ཚན་གྱི་དུས་ཚོད་དེ་སླེབས་དུས་བཤད་དགོས་རེད་པ། མཚམས་མཚམས་ལེ་ཚན་འདུག་ཚར་ཚེ་དེ་ཨ་ནི་གསར་འགྱུར་ཐོལ་པ་སླེབས་ནས་ཨ་ནི་སྒྲུང་དེ་ཡང་མ་ཅིག་རྒྱ་ཆེ་བཟོ་ཐུབ་ཡ་ཡོད་རེད། ད་ཡང་ལེ་ཚན་རྗེས་མ་དེ་བར་དུ་སྒུག་བསྡད་རྒྱུ་རེད་པ། རེད་རེད། སོ་འདི་རྟག་པར་འདུག་སེ་ཡིན་པ་རེད། ནའོ་ཞོགས་ཀས་འགོ་བཙུགས་ནས་དགོང་དག་ཚར་ཚར་བར་དུ་འདི་ནང་བྱེད་ཐུབ་པ་དང་བཀོད་ཐུབ་པ་དེ་རེད། སང་ཉིན་ཡང་གནས་ཚུལ་གསར་པ་སླེབས་དུས་འདི་གང་སྣོན་པ་རྒྱག་ཐུབ་ཡ་སོ་འདི་འདི་འདྲ་མ་རེད། རེད་རེད། ད་འདི་སྤྱིར་བཏང་བྱས་ན་ད་ལྟ་དམིགས་བསལ་གྱི་བོད་ནང་གནས་ཚུལ་དེ་ཚོ་ཡོང་དུས་དངོས་གནས་དཀའ་ལས་ཁག་པོ་འདུག་ཨང་། ད་ཡིན་ན་ད་དེང་སང་ང་ཚོ་སྟབས་ཡག་གི་ལ་ད་ཉེ་ཆར་རང་རྒྱ་ནག་གཞུང་བཀག་འགོག་བྱས་མ་གཞི་ང་ཚོའི་བོད་པའི་གསར་འགྱུར་འབྱུང་ཁུངས་དེ་ཞེ་དྲག་ད་ལྟ་བར་དུ་བརྟན་པོ་ཞེ་དྲག་ཡག་པོ་བྱུང་སོང་། བྱས་དུས་ག་ལ་ད་དཀའ་ངལ་ཤུགས་ཆེ་གལ་ཞེ་དྲག་འཕྲད་མ་སོང་། ལའང་དཀའ་ངལ་དེ་འཕྲད་མ་སོང་། ད་དམིགས་བསལ་གྱི་གནས་ཚུལ་ཆེན་པོ་ཅིག་ཡོང་དུས་ག་ལ་ང་ཚོས་དེ་རྒྱང་བསྒྲགས་མ་བྱས་པ་ཡང་བསྡད་ཐུབ་ཀྱི་མ་རེད། རེད། ཨོ་ང་འབྱུང་ཁུངས་གཉིས་པ་ཅིག་དགོས་ཡོད་ཟེར་དཀའ་ལས་ཁག་པོ་རེད། ད་དེ་འབྱུང་ཁུངས་དེ་ག་པར་ཡིན་ན་དེ་ལ་ག་ཚོད་གནས་ཚུལ་རེད་པ། དེ་དཔེར་ན་ཀིརྟི་དགོན་པའི་གི་རེད་པ། མགྲིན་ཚབ་པས་གསུངས་གསལ་ལ་ཟེར་ཡ་རུ་ཅིག་དེ་འདི་ཕ་གིར་དེ་བྱས་ནས་ཨ་ནི་གནས་ཚུལ་དེ་མ་བཏང་ན་ཨ་ནི་གནས་ཚུལ་ཆེན་པོ་ཡིན་དུས་ག་ལ་ད་ག་སུ་རེད། འབྱུང་ཁུངས་གཉིས་སྒུག་བསྡད་ནས་དཀའ་ལས་ཁག་པོ་རེད། ལྷག་པར་དུ་ང་ཚོ་དཀའ་ངལ་ག་རེ་ཅིག་འཕྲད་ཀྱི་ཡོད་རེད་ཟེར་ན། འབྱུང་ཁུངས་གཉིས་པ་དེ་རྒྱ་ནག་གཞུང་གི་གཞུང་ཚབ་ཁང་ལ་ཡང་གནས་ཚུལ་ར་སྤྲོད་བྱེད་ག་འགྲོ་དུས་ང་ཚོས་ག་དུས་ཁ་པར་བཏང་ནས་ཁོ་ཚོས་ལན་མ་བརྒྱབ་པའི་གནས་ཚུལ་དེ་གའི་ད་ཧ་ལམ་90%་ཅིག་ད་ག་རང་ཡོང་བསྡད་ཀྱི་འདུག་སྔོན་མ་ང་ཚོས་ཐབས་ཤེས་ཞེ་པོ་བྱས་ཡོད་རེད། ཡིན་ནའི་ཁོ་ཚོས་མང་ཆེ་ལན་རྒྱག་གི་མི་འདུག་ཨ། ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་དང་གསན་བཞིན་པ་དེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་ཡིན། ང་ཚོའི་ད་རིང་གི་ལས་རིམ་འདིའི་ནང་ལ་ཡང་ཨ་མི་རི་ཀའི་རླུང་འཕྲིན་ཁང་དེ་བཙུགས་ནས་ལོ་70་འཁོར་གྱི་ཡོད་ཙང་། ལོ་70་རིང་གི་ང་ཚོའི་གསར་འགྱུར་དེ་ཡིད་རྟོན་རུང་བའི་གསར་འགྱུར་ལས་ཁང་ཅིག་ཆགས་ཐབས་སོགས་ཀྱི་འབད་བརྩོན་གྱི་བརྒྱུད་རིམ་ཁག་ལ་བགྲོ་གླེང་ཞུ་ཡ་ཡོད་ཞུ་གི་ཡོད། བྱས་ཙང་རྣམ་པ་ཚོས་འདི་རྗེས་ལ་ཡང་ལས་རིམ་ནང་མཉམ་ཞུགས་གནང་ཡ་གི་གོ་སྐབས་ཡང་ཡོད་ཞུ་ཡ་ཡིན། ད་ལྟ་སྔོན་ལ་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་ཁག་གསན་སྟངས་ཀྱི་པར་ཅིག་མར་གཟིགས་རོགས་གནང་། ཨ་ལས་ལགས་སོ། ད་ལྟ་རང་ང་ཚོ་ད་མི་དངོས་སུ་ཞལ་པར་ལེན་ཡག་གི་དུས་ཚོད་རེད་ཤག་བྱས་ཙང་བརྙན་པར་དེ་ཚོ་བསྟན་མ་དགོས་བྱས་ངས་ལ་ཞལ་པར་ཐད་ཀར་ལེན་གི་ཡིན། དང་པོ་དེ་ལ་ཡ་ལྡི་ལི་ནས་ངག་དབང་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། ལགས་ལགས། ཐུགས་རྗེ་གནང་། ཨོ་ངས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་བཙུགས་ནས་ལོ་70་འཁོར་བ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ལགས། ཨ་ནི་ངས་བཀའ་འདྲི་ཞུ་ཡ་དེ་ལ་རྒྱ་སྐད་སྡེ་ཚན་དེ་ནང་ལ་ཁ་པར་བརྒྱབ་ནས་མཉམ་ཞུགས་བྱེད་ཡག་གི་དུས་ཚོད་དེ་དུས་ཚོད་རིང་པོ་ཞེ་པོ་འདུག་བོད་སྐད་སྡེ་ཚན་ནང་ལ་སྐར་མ་5་ཙམ་10་ཙམ་མི་འདུག་སྐར་མ་5་ལྷག་ཙམ་མི་འདུག་མི་འདུག་འདི་ག་རེ་ཡིན་ན་འདི་ག་རེ་ གནས་ཚུལ་ག་རེ་རག་ལས་གསལ་པོ་བྱུང་སོང་། ལགས་སོ། ཐུགས་རྗེ་གནང་། རྒྱ་མཚོ་ལགས་དེ་ལ་ལན་ཞིག་སྐྱོན་རོགས་གནང་། ལགས་རེད། རྒྱ་སྐད་སྡེ་ཚན་ལ་ང་ཚོ་བོད་སྐད་སྡེ་ཚན་ལ་ཆུ་ཚོད་ཞེ་པོ་ཅིག་མང་ཡོད་རེད། ནའོ། ཨ་ནི་ཁོང་ཚོའི་ལེ་ཚན་ཁ་ཤས་ཅིག་ཁ་པར་ལེན་ཡ་གཅིག་པོ་བྱེད་མགྱོགས་ལེ་ཚན་འདི་ཡོད་རེད། ནའོ་འདི་རྒྱུ་མཚན་གཅིག་ལྟེ་བ་འདི་རེད། ད་ང་ཚོ་ཆུ་ཚོད་2་ལས་མེད་ཙང་བདུན་ཕྲག་རེར་ཆུ་ཚོད་1་ཡོད་དུས་ག་ནས་འདི་ནང་གསར་འགྱུར་བཀོད་དགོས་ཡ། ཨ་ནི་དཔྱད་ཞིབ་དང་ཨ་ནི་དྲ་སྣང་གི་བོད་དང་ཨ་ནི་སྐུ་མགྲོན་བྱས་ནས་བགྲོ་གླེང་བྱེད་དུས་ག་ནས་ཨ་ནི་འདིའི་སྒང་ལ་ཞལ་པར་ལེན་དགོས་དུས་ག་ནས་ད་འདུག་ཧ་རུ་བ་རུ་བྱེད་དགོས་རེད་ཅིག་མཚམས་མཚམས་ཅིག་ཡང་ང་ཚོ་སྐུ་མགྲོན་དང་འདི་གང་ཞུ་ཅིག་གསུང་དགོས་ཡ་མེད་དུས་ཞལ་པར་ལེན་ཡ་འདི་ཏོག་ཙམ་རིང་བཏང་དགོས་རེད། ད་རྒྱུ་མཚན་ལྟེ་བ་རུ་འདི་རེད་ནའོ། ལགས་སོ། ད་ནང་བཞིན་ལྡི་ལི་ནས་རིན་ཆེན་ལགས་ཞལ་པར་གནང་གི་འདུག་རིན་ཆེན་ལགས་གསུང་རོགས་གནང་། ཧ་ལོ། རིན་ཆེན་ལགས། རིན་ཆེན་ལགས་ཞུ། ཞུ་རེད་རེད། དེ་ནས་ང་རང་རྡ་རམ་ས་ལ་རེད། གསུང་རོགས་གནང་། རྡ་རམ་ས་ལ་ནས། དེ་ཨ་རི་གི་བརྙན་འཕྲིན་ཁང་བཙུགས་ནས་ལོ་70་འཁོར་བ་ལ་ངས་འདི་ནས་ཐུགས་རྗེ་ཆེ་ཞུ་བ་ཡིན་མོ། ནོ། དེ་ཡིན་དང་ན་ཁྱེད་རང་ཚོ་རླུང་འཕྲིན་ཁང་གི་མི་སྣ་རེ་རེ་ལ་སློབ་སྦྱོང་གནང་གི་འདྲ། ཕྱོགས་གང་ཐད་ནས་ཁྱད་ཆོས་ག་འདྲ་ཞིག་ཡོད་ཟེར་གི་ནོ། དྲི་བ་དེ་གཅིག་ཡིན། དྲི་བ་གཅིག་ད་མི་མང་པོ་ཟིག་གིས་ཁྱེད་རང་ཚོ་བོད་ཆས་གྱོན་དགོས་རེད་ལབ་དགོས་རེད་ལ། བོད་ཆས་གྱོན་ཡ་དེ་ཨ་རི་གཞུང་གིས་ཤོག་ཡང་ན་ གྱོང་གི་མ་ཞིག་རེད། ཡང་ན་ཁྱེད་རང་ཚོ་གྱོན་རྒྱུ་ལ་མ་དགའ་རེད། དྲི་བ་དེ་ཡིན། ལགས་སོ། དེ་ཞུ་བ་ཡིན། ལགས་སོ། རྒྱ་མཚོ་ལགས་ལན་སྐྱོན་ཡ་ཡོད་ན། ན་རེད། ད་འདི་སྒང་ལ་ཡ་བསམ་འཆར་སྣ་ཚོགས་ཡོང་གི་ཡོད་རེད། རྟག་པར་རེད། ད་བོད་ནང་ལ་ཡིན་ན་ནི་མི་བོད་ཀྱི་རླུང་འཕྲིན་ཁང་ལྷ་ས་དང་ཨ་མདོ་དང་དེ་བ་གང་ག་ལོ་ཡིན་གཅིག་མིན་གཅིག་གོན་བཅུག་འདི་སྒང་ལ་པགས་པ་གོན་རྒྱན་ཆ་གོན་གསར་འགྱུར་བཀོད་བཅུག་གི་ཡོད་རེད། ད་འདི་ཏོག་ཙམ་ཅིག་གསར་འགྱུར་བཀོད་སྟངས་དང་གསར་འགྱུར་བཀོད་ཡག་ལས་ཀ་དེ་ལྟ་སྟངས་ཏོག་ཙམ་མ་འདྲ་མེད་འགྲོ་བསམ་གྱི་འདུག་དེ་ང་ཚོ་དེ་འཁྲབ་ཡག་ཆེད་དུ་ཅིག་དང་སྟོན་ཡག་ཆེད་དུ་མ་རེད། ཁ་ཤས་གསུངས་ན་གོན་དགོས་རེད་གསུངས་འདུག་ད་དེ་ག་ཚོད་རེད། ཨ་རིའི་རླུང་འཕྲིན་ཁང་ལ་ཡ་ཅིག་དེའི་སྒང་ལ་ཡ་སྒྲིག་གཞི་འདི་ག་གེ་མེད་པ་མ་རེད། ད་སོ་སོ་སོའི་སྒེར་གྱི་གསར་འགྱུར་བཀོད་དུས་ག་ནས་དངོས་གནས་ལས་ཁུངས་ལས་ཀ་ཡོང་པ་ནང་བཞིན་མི་གང་ག་ལོ་ལས་ཁུངས་ཡོང་དུས་ག་ནས་ང་ཚོ་དུག་ལོག་འདུག་སེ་གོན་ཡོང་གི་རེད། ད་རྒྱུ་མཚན་དེ་བར་འདི་རེད་ནའོ། རེད། ཐུགས་རྗེ་གནང་རྒྱ་མཚོ་ལགས། ད་དེ་དུས་ཚོད་མང་པོ་བཞག་མི་འདུག་བྱས་ཙང་ལྷག་པར་དུ་ད་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ད་ལས་རིམ་དེ་ཚོ་སྐོར་ལ་ངོ་སྤྲོད་ཞུས་པ་དང་དུས་མཚུངས་དེ་ད་ཨ་རིའི་རླུང་འཕྲིན་ཁང་ཟེར་དུས་ཙམ་པ་ཨ་རིའི་གཞུང་གི་ད་འགྲོ་གྲོན་བཏང་གནང་པའི་རླུང་འཕྲིན་ཁང་ཆེ་སྐོར་བྱས་ཙང་འདི་ང་ཚོ་ད་འགྲོ་གྲོན་གཞུང་ནས་གཏོང་གི་ཡོད་རེད། དེ་ལས་རྒྱ་ནག་ནང་གི་ཤིན་ཧྭ་གསར་འགྱུར་ལྟ་བུ་ཡིན་ན་གཞུང་ནས་གཏོང་གི་ཡོད་རེད་པ། རེད་རེད། དེ་ནང་བཞིན་ཡང་ང་ཚོ་ལ་ཨ་རིའི་གཞུང་གི་འགྲོ་སྟངས་ནང་བཞིན་གྱི་གསར་འགྱུར་ཁག་ད་བཤད་དགོས་འདི་འདྲ་གི་ཚོད་འཛིན་འདྲ་པོ་ཡོད་རེད་པས། ཨ་ལས་དེ་ཕ་གི་མ་ཞུ་ང་འདི་ད་གིན་འདི་འཕྲིན་ལས་ལགས་དེ་ག་སྣོན་པ་དེ་ཞུ། གསར་འགྱུར་གནས་ཚུལ་བཀོད་པ་གཅིག་པོ་མིན་པས་ང་ཚོ་འདི་གལ་ཆེན་པོ་ཞུ་བརྩི་གི་ཡོད། འདི་གང་ཨ་ནི་ང་ཚོ་ལས་རིམ་འདྲ་མ་འདྲ་ཡོད་རེད། ཅིག་གཞོན་སྐྱེས་དང་འཕྲོད་བསྟེན་དང་ཨ་ནི་ཕྱི་ལོ་1950ང་གྲངས་དེ་བར་དངོས་ཡོད་གནས་ཚུལ་གྱི་ཉམས་མྱོང་གི་མི་རྒན་པ་ཚོ་ལ་ཡ་བཅར་འདྲི་ཞུ་བསྡད་ཡོད་རེད་པ། བྱས་ན་ཀུན་གླེང་བཟོ་འདྲ་དང་ཨ་ནི་འདི་ཚོ་གྲོས་གླེང་བྱེད་ཡ་དེ་གལ་ཆེན་པོ་ཞུ་བརྩི་གི་ཡོད། བརྗོད་གཞི་འདྲ་མ་འདྲ་བོད་ནང་ལ་ཡ་སྐད་ཆ་བཤད་མ་ཆོག་ག་ཡང་མིན་ན་སྐད་ཆ་བཤད་མ་ནུས་པ། བོད་པ་ལ་ཡ་བརྗོད་གཞི་གལ་ཆེན་པོ་གྲོས་གླེང་བྱེད་དགོས་ཡ་བསམ་བློ་བཏང་དགོས་ཡ་འདི་ང་ཚོ་གལ་ཆེན་པོ་ཞུ་བརྩི་གི་ཡོད། ད་འདི་ཨ་རི་ཨ་ད་པ་སངས་ལགས་གསུངས་པ་འདི་སྒང་ན་རེད། གཞུང་གི་འགྲོ་གྲོན་འདི་སྒང་ངས་གསལ་པོ་བྱས་ནས་པར་ཆས་ལ་བལྟས་ནས་ཞུ་ཐུབ་རེད། ཉི་མ་རེ་རེ་ལ་ཡ་རླུང་འཕྲིན་ཆུ་ཚོད་6བཏང་དགོས་རེད། ཆུ་ཚོད་6གི་འདི་ནང་ལ་ཡ་ད་གསར་འགྱུར་གནས་ཚུལ་གྲོས་གླེང་ག་རེ་ཡིན་ནའི་100%ང་ཚོ་བོད་སྐད་སྡེ་ཚན་གྱི་འཕྲིན་ལས་ལགས་དང་ཚེ་བརྟན་དབང་ཕྱུག་ལགས་དང་རྩོམ་སྒྲིག་པ་ཉིན་རེའི་རྩོམ་སྒྲིག་པ་བཞི་ལྔ་ཅིག་ཡོད་རེད། ཁོ་རང་ཚོས་ཐག་གཅོད་གནང་དགོས་རེད། འཛམ་བུ་གླིང་ནང་ལ་ཡ་བལྟས་བོད་ནང་ལ་བལྟས་ག་རེ་གལ་ཆེ་འདུག་ག་རེ་བཏང་ན་ཡག་འདུག་ཉི་མ་གཅིག་ནང་ལ་ཡ་སྐར་མ་གཉིས་གསུམ་འདི་ཨ་རི་གཞུང་གི་ལངས་ཕྱོགས་ཀྱི་ཚན་པའི་ལེགས་བཅོས་འདི་གསུམ་བཞི་བཏང་དགོས་རེད། ད་ཉིན་རེ་ཉིན་རེ་འཛམ་བུ་གླིང་ནང་ལ་གནས་ཚུལ་ག་རེ་ཡོད་མེད་འདིའི་སྒང་ལ་ཨ་རིའི་ལངས་ཕྱོགས་འདི་ང་ཚོའི་རང་འདི་ང་ཚོའི་གདམ་ག་རྒྱག་དགོས་རེད། གསུམ་བཞི་འདི་ནང་ད་བོད་ནང་ལ་ཡ་འབྲེལ་བ་རེ་ཏོག་ཙམ་མང་ག་རེ་འདུག་ཏོག་ཙམ་དོ་སྣང་མང་བྱེད་དགོས་རེད། འདི་གཅིག་གདམ་ག་བརྒྱབ་བོད་ཡིག་ནང་ལ་བསྒྱུར་འདི་བཏང་དགོས་རེད། འདི་ཨ་རི་གཞུང་གི་ལངས་ཕྱོགས་རེད་ཅེས་ང་ཚོ་ངོ་སྤྲོད་གསལ་པོ་བྱས་ནས་ཞུ་དགོས་རེད། འདི་མ་གཏོགས་རླུང་འཕྲིན་ཡིན་ནའི་རེད། བརྙན་འཕྲིན་ཡིན་ནའི་རེད། སུ་གང་གིས་འདི་བཏང་དགོས་རེད། འདུག་ལྟ་དགོས་རེད། འདི་བཏང་མ་བཏང་འདི་གང་སྣོན་པ་བརྒྱབ་ཟིན་ཡང་བྱས་ཡོད་མ་རེད། ཁྱེད་ལ་འདི་གང་ཡང་བསྐྱར་ཐོས་པ་སོང་ཡོད་པས། ལགས་རེད། ད་ང་འདི་ལོ་20ལྷག་ཙམ་ལས་ཀ་བྱས་ རེད། ད་ཁྱེད་རང་དང་པོ་དང་པོ་དེ་བ་ལས་ བྱས་དུས་ག་ལ་ད་ལོ་20འི་ནང་ལ་ད་རྒྱ་ནག་གཞུང་གི་ད་མི་ཤིན་ཧྭ་དང་དེ་ཚོ་ད་མར་བཀོད་སྒྲིག་བྱས་ཤག་རེད་པ། ང་ཚོ་འདི་ཨ་མི་རི་ཀའི་གཞུང་གིས་འགྲོ་གྲོན་བཏང་པ་ཡིན་ན་ད་འདི་གསར་འགོད་བྱ་གཞག་རང་དབང་ལྡན་པའི་གསར་འགོད་བྱ་གཞག་ནང་བཞིན་གྱི་ལས་ཀ་བྱེད་ཀྱི་ཡོད་རེད། གང་ཟེར་ན་འདིའི་ནང་ལ་ཨ་མི་རི་ཀའི་གཞུང་གིས་ཁྱེད་རང་ཚོ་འདི་བཏང་ཆོག་གི་རེད། འདི་བཏང་ཆོག་གི་མ་རེད་ལབ་ཀྱི་འོ་ད་ང་ལོ་20ནང་རྩ་བ་ཉིད་ནས་མ་བྱུང་། ཨོ་ང་ཚོ་གནས་ཚུལ་ཡང་གཞན་དག་གནས་ཚུལ་ཡར་དྲིས་པ་ཅིག་ལ་ཡང་ཁོ་ཚོས་ཨོ་ཁྱེད་རང་ཚོའི་གནས་ཚུལ་དེ་ངས་ལྟ་གི་ཡིན། ཞིབ་བཤེར་བྱེད་ཀྱི་ཡིན་ཟེར་དེ་འདྲའི་གི་གནས་ཚུལ་རྩ་བ་ཉིད་ནས་བྱུང་བ། ད་དེ་ང་རང་ཚོ་གནས་ཚུལ་ག་རེ་བདམས། ང་རང་ཚོ་བོད་དོན་སྐོར་ལ་གནས་ཚུལ་བསྡུ་རུབ་བྱས་པ་དང་རྒྱང་བསྒྲགས་བྱས་པ་དང་དེ་ཚོ་ཚང་མ་དེ་ང་རང་ཚོ་ཡོད་རེད། ད་ལྟ་རྒྱ་མཚོ་ལགས་གསུངས་པ་ནང་བཞིན་དེ་ཨ་མི་རི་ཀའི་དགོངས་ཚུལ་ཐོན་པའི་ཆེད་བརྗོད་ཅིག་ཡོད་རེད། ཆེད་བརྗོད་དེ་ཡང་ལྟ་དུས་སྒང་ལ་དཔེ་ཟུར་དུ་ཁག་ཁག་བཟོ་གི་ཡོད་རེད། ད་དེ་གནས་ཚུལ་ང་ཚོའི་དེ་ལས་རིམ་གཞན་དག་དང་མ་འདྲ་བ་དཔེ་ཟུར་དུ་འདིའི་སྒང་ལ་རེད་བ། རོལ་དབྱངས་ཅིག་ལྟ་སྟངས་དེ་གསལ་པོ་ཞིག་བཟོ་གི་ཡོད་རེད། ལགས་སོ། ད་རིང་གི་ང་ཚོའི་གྲོས་གླེང་ལས་རིམ་གྱི་དུས་ཚོད་འདི་ད་ག་རྫོགས་འགྲོ་གི་འདུག་ང་ཚོའི་སྐུ་མགྲོན་ལ་ཡ་ད་རིང་དམིགས་བསལ་དུ་ང་ཚོ་བོད་སྐད་སྡེ་ཚན་གྱི་འགན་འཛིན་བློ་བཟང་རྒྱ་མཚོ་ལགས་དང་། རྩོམ་སྒྲིག་འགན་འཛིན་དང་ད་ག་ནང་བཞིན་ལས་བྱེད་པ་ཐོག་མ་ཡིན་པ་འཕྲིན་ལས་སྙན་གྲགས་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུས་པ་ཡིན། ང་ཚོའི་ལས་རིམ་གཟིགས་མཁན་དང་ད་ག་ནང་བཞིན་ཞལ་པར་གནང་མཁན་ཚང་མ་ལ་ཡ་ང་ཚོའི་ད་རིང་གི་ལས་རིམ་འདི་ནང་མཉམ་ཞུགས་དང་གསན་པར་ཐུགས་རྗེ་གནང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ལས་རིམ་ནང་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་ཀྱི་ཡོད་པ་དང་སྐབས་བསྟུན་བཅས་ང་ཚོས་རྒྱ་ནག་དང་ཨ་རིའི་བར་གྱི་འབྲེལ་བའི་ཐོག་ལ་ཡང་གྲོས་གླེང་ཞུ་ཡ་ཡིན། དེ་དོན་དགོངས་འཇགས་གནང་རོགས་གནང་། ལས་རིམ་འདི་གསན་པར་ཐུགས་རྗེ་གནང་། རྣམ་པ་ཚོ་ད་ག་རང་གཟིམ་འཇག་གནང་དགོས་ཞུ་ཡ་ཡིན།